This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་རབ་གནས་ས་ཁྱི་བོད་ཟླ་དང་པོའི་ཚེས་10དང་། རེས་གཟའ་ཉི་མ། སྤྱི་ལོ་2018ལོའི་སྤྱི་ཟླ་2པའི་ཚེས་25འི་ཉིན་གྱི་ལེ་ཚན་ཁག་སྙན་སྒྲོན་ཞུ་གི་ཡིན། དེ་ནས་དེ་རིང་གི་གཏམ་གླེང་གི་ལེ་ཚན་ནང་། རྒྱ་ནག་གཞུང་གིས་བོད་ཀྱི་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་དེས་བོད་དང་བོད་མིའི་དཔལ་འབྱོར་དང་ཁོར་ཡུག་རིག་གཞུང་བཅས་པར་ཤུགས་རྐྱེན་ཇི་འདྲ་ཞིག་ཐེབས་ཀྱི་ཡོད་མེད་སོགས་ཀྱི་སྐོར་བཀའ་མོལ་ཞུས་པ་ཞིག་དང་། སྔོན་ལ་ང་ཚོས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཐེངས་འདིའི་གསར་འགྱུར་ཁག་ཕྲན་བསྟན་འཛིན་ནོར་བུ་དང་རིག་འཛིན་ལགས་གཉིས་ནས་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་ལྷ་ས་གཙུག་ལག་ཁང་ལ་ཤོར་བའི་མེ་སྐྱོན་གྱི་དུས་ཚོད་དེ་བཞིན། གཞུང་ཕྱོགས་ནས་ཁྱབ་བསྒྲགས་བྱས་པའི་དུས་ཚོད་ལས་སྐར་མ་70སྔ་བ་ཡོད་པར། གཙུག་ལག་ཁང་གི་དགེ་འདུན་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་འདུག་དེ་ཡང་གཟའ་འཁོར་སྔོན་མའི་རེས་གཟའ་སྤེན་པའི་ཉིན་བོད་ཀྱི་ལྷ་ས་གཙུག་ལག་ཁང་ལ་མེ་སྐྱོན་ཆེན་པོ་ཞིག་བྱུང་ཡོད་པ་དང་། གཙུག་ལག་ཁང་གི་དགེ་འདུན་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་བར། གཙུག་ལག་ཁང་ལ་མེ་ཤོར་བའི་དུས་ཚིགས་དེ་བཞིན་སྤྱི་ཟླ་2པའི་ཚེས་17གྱི་ཆུ་ཚོད་17དང་ཕྱེད་ཀ་ཙམ་ཞིག་ལ་ཡིན་ཞིང་། དེ་ནི་གཞུང་ཕྱོགས་ནས་ཁྱབ་བསྒྲགས་བྱས་པའི་མེ་ཤོར་བའི་དུས་ཚོད་ལས་སྐར་མ་70སྔ་བ་ཡོད་པ་མ་ཟད། ཁྱོན་མེ་ཤོར་བའི་དུས་ཡུན་དེ་ནི་ཆུ་ཚོད་2བརྒལ་ཡོད་པ་རེད་འདུག་ལ། གཙུག་ལག་ཁང་གི་དགེ་འདུན་པ་དེས་ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་གྱི་གཡས་ངོས་སུ་སྔོན་ལ་མེ་ཆུང་ངུ་ཞིག་ཤོར་བཞིན་ཡོད་པ་གཟིགས་ཤིང་། མེ་གསོད་པར་ཕེབས་སྐབས་ལྷ་ཁང་གི་རྒྱལ་སྒོར་ལྕགས་སྒྲོག་བཅིངས་ཏེ་སྒོ་བརྒྱབ་ཡོད་སྟབས། མེ་གསོད་པར་བསྐྱོད་ཐབས་བྲལ་ཞིང་། མཐར་མེ་དེ་བཞིན་ཐོག་ས་གསུམ་བར་ཤོར་ཡོད་པ་དང་། ད་དུང་དགེ་འདུན་པ་འགའ་རེས་མེ་ཆེད་མངགས་བརྒྱབ་པ་ཞིག་ཡིན་པའི་དོགས་པ་ཡང་གནང་གི་ཡོད་པར་གསུངས་འདུག་ལྷ་ས་གཙུག་ལག་ཁང་ལ་མེ་སྐྱོན་བྱུང་རྗེས། རྒྱ་ནག་གཞུང་ཕྱོགས་ཀྱི་བོད་ལྗོངས་གསར་འགྱུར་དྲ་རྒྱ་ཞེས་པ་དེའི་ཐོག་གནས་ཚུལ་ཞིག་སྤེལ་ཏེ། ཉིན་དེའི་ཆུ་ཚོད་18དང་སྐར་མ་40འི་ཐོག་ལྷ་ས་གཙུག་ལག་ཁང་གི་ཆ་ཤས་ཤིག་ལ་མེ་སྐྱོན་བྱུང་ཡོད་པ་དང་། མེ་གང་མགྱོགས་བསད་ཐུབ་པ་དང་། མི་ཤི་རྨས་ཀྱི་གནས་ཚུལ་ཐོན་མེད་པ་མ་ཟད། ད་དུང་རིག་དངོས་གཏོར་སྐྱོན་བྱུང་མེད་པ་དང་། གནས་སྟངས་རྒྱུན་ལྡན་ཞིག་གནས་ཡོད་པར་བརྗོད་འདུག་དེ་མིན། མིང་འདོན་གནང་འདོད་མེད་པའི་ལྷ་སའི་བོད་མི་ཞིག་གིས་ཁ་སང་རེས་གཟའ་པ་སངས་ཉིན་འདི་ག་རླུང་འཕྲིན་ཁང་ལ། གཙུག་ལག་ཁང་ལ་མེ་ཤོར་བའི་སྐོར་གཞུང་ཕྱོགས་ནས་གནས་ཚུལ་རྫུན་མ་འགྲེམས་སྤེལ་བྱེད་ཀྱི་ཡོད་པ་དང་། འབྲེལ་ཡོད་མི་སྣས་གསུངས་པའི་ཁུངས་ལྡན་གྱི་གནས་ཚུལ་ལ་གཞིགས་ན། མེ་སྐྱོན་ཤོར་བའི་དུས་ཚིགས་དེ་ནི་ཕྱི་ཚེས་17ཉིན་གྱི་ཉིན་རྒྱབ་ཆུ་ཚོད་5དང་ཕྱེད་ཀའི་གཡས་གཡོན་ཞིག་ལ་ཡིན་ཞིང་། ཉིན་མོ་དེ་ནི་བོད་པའི་ལོ་གསར་གྱི་ལོ་གསར་ཚེས་2པ་དེ་ཡིན་པས། གཙུག་ལག་ཁང་ལ་ལྟ་རྟོག་གནང་མཁན་དགེ་འདུན་པ་ཚོ་ཕུད། དེ་མིན་ཚང་མ་གུང་གསེང་ཡིན་པས། དེར་བརྟེན་མེ་སྐྱོན་དེ་བཞིན་གཞུང་ཕྱོགས་ནས་གོ་སྐབས་དང་བསྟུན་ཏེ་ཆེད་མངགས་མེ་བརྒྱབ་སྲིད་པ་ཞིག་ཡིན་པར་ཡང་གསུངས་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ཐོག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་འགལ་ཟླ་དང་རྩོད་རྙོག་བྱུང་ཡོད་པ་དེ་དག་ཁ་གསལ་གཏིང་གསལ་དང་ཐག་གཅོད་ཡག་པོ་གནང་དགོས་པའི་འབོད་སྐུལ་ཞུ་མཁན་བྱུང་ཡོད་པ་རེད། དེ་ཡང་འདི་ཚེས་23གྱི་རེས་གཟའ་པ་སངས་ཀྱི་ཉིན། རྒྱ་གར་ལྷོ་ཕྱོགས་སེར་བྱེས་གཙང་པ་ཁང་ཚན་གྱི་དགེ་འདུན་པ་ཐུབ་བསྟན་ཆོས་འཕེལ་ལགས་ཀྱིས་སྤེལ་བའི་ཞུ་གཏུག་ཅིག་གི་ནང་དོན་དུ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དབང་སྒེར་གཅོད་ཀྱི་ལམ་ལུགས་ལ་ངོ་རྒོལ་ཆེད་དུ་རང་ལུས་མེར་སྲེག་གཏོང་རྒྱུ་ཡིན་པའི་གནས་ཚུལ་ཞིག་སྤྱི་ཚོགས་དྲ་ལམ་ཁག་གི་ནང་ལ་བཏང་ཡོད་པ་རེད། ད་དུང་གསར་འགོད་ལྷན་ཚོགས་ཤིག་གི་ཐོག་ཁོང་གིས། འཛིན་སྐྱོང་བཀའ་ཤག་གིས་སྤྱི་ཚོགས་ནང་དཀྲུག་ཤིང་དང་འགལ་ཟླ་མང་པོ་བཟོས་ཡོད་པའི་གནས་ཚུལ་དེ་ཚོ། རིང་མིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ཚོགས་རྒྱུ་ཡིན་པ་དེའི་ཐོག་ལ་ཐག་གཅོད་ཡག་པོ་ཞིག་གནང་དགོས་པ་དང་། སྤྱི་ཚོགས་མི་མང་ལ་གནད་དོན་དེ་ཚོ་ཁ་གསལ་གཏིང་གསལ་གྱི་གསལ་བཤད་ཅིག་ངེས་པར་དུ་གནང་དགོས་པའི་འབོད་སྐུལ་ཞུས་གནང་ཡོད་པའི་སྐོར། དྲ་རྒྱ་ཁག་གི་ནང་ལའང་གནས་ཚུལ་ཐོན་ཡོད་པ་རེད། ཡང་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་ཐུབ་བསྟན་ཆོས་འཕེལ་ལགས་ཀྱིས་ཤོག་ལྷེ་ལྔ་ཡོད་པའི་དོན་ཚན་གསུམ་ཅན་གྱི་ཡིག་ཆ་ཞིག་ཀྱང་འགྲེམས་སྤེལ་བྱས་ཡོད་པ་དེའི་ནང་། ཕྱི་ཟླ་11པའི་ནང་ཟླ་བ་འདིའི་ཚེས་4ཉིན་ཁོང་གིས་ཨ་མ་ར་བ་ཏི་དཔལ་ལྡན་འབྲས་སྤུངས་མཆོད་རྟེན་གྱི་ཁུལ་དུ་གནས་མཇལ་དུ་བསྐྱོད་པའི་སྐབས་ལ། ཁོང་གིས་རང་ལུས་མེར་སྲེག་གཏོང་རྒྱུའི་བློ་ཐག་བཅད་པའི་གནས་ཚུལ་དེ། ཟླ་བ་འདིའི་ཚེས་9འི་ཉིན་མཚན་མོར་སྐད་འཕྲིན་གྱི་ཐོག་ལ་བཞག་ཡོད་པ་རེད། དེ་སྔོན་ནས་སྲིད་དབང་སྒེར་གཅོད་དང་ཕྱོགས་ཁག་དཔུང་སྒྲིལ་སོགས་ཀྱི་བོད་སྤྱིའི་སྤྱི་ཚོགས་ཀྱི་ནང་ལ་ཡིད་སྐྱོ་བའི་གནས་སྟངས་མང་པོ་ཞིག་མཐོང་ཐོས་ཡོད་པ་ལྟར། བསམ་བློ་ ལས་དམག་བཏང་པའི་རྗེས་ལ་དེ་དག་འགོག་ཐབས་སུ་རང་ལུས་མེར་སྲེག་བྱ་བར་འཇུག་དགོས་པ་འདྲ་མཐོང་ནས་གནད་དོན་གསུམ་བཀོད་ཡོད་པ་དེ་ནི་བཙན་བྱོལ་བོད་མིའི་མཐོ་རིམ་དབང་འཛིན་པའི་ཁྲོད་དུ་སྲིད་དབང་སྒེར་གཅོད་ཡོད་པ་དང་། སྲིད་དབང་སྒེར་གཅོད་ལ་ངོས་ལེན་མི་བྱེད་པ། སྲིད་དབང་སྒེར་གཅོད་ལ་ཡོ་བསྲང་བྱེད་པ་བཅས་ཡིན་ཞིང་། དེ་ཞུ་དོན་ནི་དམིགས་ཡུལ་གཙོ་བོ་བཙན་བྱོལ་སྒྲིག་འཛུགས་ཀྱི་ནང་དུ་སྲིད་དབང་སྒེར་གཅོད་ཀྱི་ལམ་ལུགས་དེ་གནས་སྟངས་དེ་འདྲ་མེད་པ་བཟོ་རྒྱུའི་ཆོད་སེམས་ཡོད་ལུགས་སོགས་སེར་བྱེས་གཙང་པ་ཁང་ཚན་གྱི་དགེ་འདུན་པ་ཐུབ་བསྟན་ཆོས་འཕེལ་ལགས་ཀྱིས་དེ་ལྟར་གསུངས་ཡོད་པའི་གནས་ཚུལ་ཞིག་འཁོད་བཞག་ཡང་རྒྱ་ནག་གཞུང་གིས་སྐབས་18པའི་དབུས་རྒྱ་ནག་གུང་ཁྲན་ཚོགས་པའི་དྲུང་ཆེ་ཁང་གི་དྲུང་ཆེ་དང་རྒྱལ་དོན་ཨུ་ཡོན། དེ་བཞིན་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་དྲུང་ཆེ་གཅིག་ལྕོགས་ཡིན་པ་ཡང་ཅིན་ལ་སྒྲིག་ཁྲིམས་དང་རྒྱབ་འགལ་ཚབས་ཆེ་བྱས་ཡོད་པའི་ཉེས་འཛུགས་བྱས་ཏེ། ཡང་ཅིན་གྱིས་རྒྱལ་ཁབ་རིམ་པའི་དཔོན་རིགས་གཞོན་པའི་གོ་གནས་ཕབ་ཡོད་པ་མ་ཟད། ད་དུང་ཁོ་པར་གྱོད་གཞི་བཙུགས་ཏེ་བརྟག་དཔྱད་བྱས་ཡོད་པ་རེད་འདུག་དེ་ཡང་གོང་ཞུས་གནས་ཚུལ་དེའི་ཐོག་རྒྱ་ནག་གཞུང་འབྲེལ་གྱི་ཤིན་ཧྭ་གསར་འགྱུར་ལས་ཁང་གིས་གསར་འགྱུར་ཞིག་སྤེལ་ཡོད་པ་དང་། གསར་འགྱུར་དེའི་ནང་ཡང་ཅིན་ནས་ཆབ་སྲིད་ཀྱི་སྒྲིག་ཁྲིམས་སྒྲིག་སྲོལ་དང་ཚབས་ཆེ་རྒྱབ་འགལ་བྱས་ཤིང་། ཡུན་རིང་ཁྲིམས་མི་སྲུང་མཁན་གྱི་ཁེ་ལས་བདག་པོ་དང་ཁྲིམས་མི་སྲུང་མཁན་གྱི་སྤྱི་ཚོགས་ཀྱི་མི་སྣ་དང་ལུགས་མཐུན་མིན་པའི་འགྲོ་འོང་བྱས་པ་མ་ཟད། ད་དུང་ཁྲིམས་མི་སྲུང་མཁན་གྱི་མི་དེ་ཚོས་ཁོ་པའི་ལས་གནས་ཀྱི་ཤུགས་རྐྱེན་བེད་སྤྱོད་བཏང་སྟེ་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་བཅུག་པ་དང་། སྒེར་ལ་ཁེ་ཕན་ཆེན་པོ་ཐོབ་ཆེད་སྟབས་བདེའི་ཆ་རྐྱེན་བསྐྲུན་ཡོད་ལ། དེ་བཞིན་ཡང་ཅིན་གྱི་སྤུན་མཆེད་ཚོས་ཁྲིམས་འགལ་གྱི་ལས་དོན་སྤེལ་མཁན་མི་དེ་ཚོའི་ལྐོག་རྔན་ལེན་གྱི་ཡོད་པར་ཡང་བཤད་པ་དང་ཆབས་ཅིག་ཤིན་ཧྭ་གསར་འགྱུར་ལས་ཁང་གིས་སྤེལ་བའི་གནས་ཚུལ་དེའི་ནང་། ཡང་ཅིན་ལ་གནས་ཚུལ་འདྲི་ཐབས་བྱེད་སྐབས་ཁོ་པས་སོ་སོའི་ནོར་འཁྲུལ་ཁས་ལེན་བྱས་པ་དང་། སོ་སོས་བསགས་པའི་ནོར་འཁྲུལ་འགྱོད་བཤགས་ཀྱང་བྱས་ཡོད་པས། དེར་བརྟེན་ཁོ་པ་མུ་མཐུད་རྒྱ་ནག་གུང་ཁྲན་ཚོགས་པའི་ནང་ལོ་གཅིག་བཞག་སྟེ་ལྟ་ཞིབ་བྱེད་རྒྱུ་དང་། དེ་མིན་ཁོ་པའི་གོ་གནས་བཅག་སྟེ། ཁོ་པ་བློན་ཆེན་རིམ་པའི་ལས་གནས་སུ་འཇོག་རྒྱུ་ཡིན་པ་རེད་འདུག་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གཏམ་གླེང་ཞལ་པར་ཞེས་པའི་ཁྱེད་རང་ཚོའི་སྙིང་གཏམ་ཞུ་ཡུལ་གསུང་གསན་ལེ་ཚན་འདི་ད་ལྟ་དབུ་འཛུགས་ཞུ་རྒྱུ་ཡིན། ལྷན་རྒྱས་རྣམ་པ་ཚོས་འདིའི་ནང་མཉམ་ཞུགས་གནང་པ་ཡིན་ན། བོད་ནང་ནས་ཞལ་པར་ཨང་གྲངས་ཀླད་ཀོར་21101009བརྒྱུད་གནང་བྱས་8778989246དང་། ཡང་ན་རྒྱ་ནག་ནང་ནས་ཞལ་པར་བཏང་གནང་བ་ཡིན་ན། ཞལ་པར་ཨང་གྲངས་1*81*དང་། ཡང་ན་1*8710་གང་རུང་ཐོག་ནས་ཞལ་པར་ཨང་གྲངས་8778982246ཐོག་ལ་བོད་ནང་གི་དགོང་དྲོའི་ཕྱག་ཚོད་10པ་ནས་11བར་དུ་འབྲེལ་བ་གནང་རོགས་གནང་ཞུ་རྒྱུ་དང་། ཕྱི་རྒྱལ་ཡུལ་གྲུ་ཁག་ནས་འབྲེལ་བ་གནང་པ་ཡིན་ན། ང་ཚོའི་དྲ་བའི་ཁ་བྱང་www.rfa.org་འདིའི་ཐོག་ལ་ཡོད་པས། རྣམ་པ་ཚོས་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཕྱག་ཚོད་9པ་ནས་10པ་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རེས་གཟའ་ཉི་མའི་གཏམ་གླེང་གི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་ཞུ་མཁན་ང་དོན་གྲུབ་རྣམ་རྒྱལ་ཡིན། ད་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡང་ད་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི། རྒྱ་ནག་གཞུང་གིས་བོད་ནང་ལ་ཡུལ་སྐོར་སྤྲོ་འཆམ་གྱི་ལས་གྲྭ་དང་འབྲེལ་བའི་ཐོག་ནས། ད་ལས་གྲྭ་འདི་ཚོས་བོད་པའི་རིག་གཞུང་གི་ཐོག་ལ་ཁྱད་པར་ག་རེ་བཏང་གི་ཡོད་མེད། ལས་གྲྭ་འདི་ཚོའི་ཁེ་ཕན་ངོ་མ་སུ་ལ་ཐོབ་ཀྱི་ཡོད་མེད། འདི་འདྲའི་ཐོག་ནས་བཀའ་མོལ་ཞུ་ཡས་ཡིན། དེ་རིང་ང་ཚོའི་འདིའི་ལས་རིམ་ཐོག་ལ་ཡང་སྐུ་མགྲོན་འདི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཌོག་ཊར་རིག་འཛིན་རྡོ་རྗེ་ལགས་ཕེབས་ཡོད། རིག་འཛིན་རྡོ་རྗེ་ལགས། ང་ཚོའི་ལས་རིམ་ཐོག་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐོག་མ། ཐུགས་རྗེ་གནང་། དོན་གྲུབ་ལགས། ལགས། རིག་འཛིན་རྡོ་རྗེ་ལགས། དེ་རིང་བཀའ་མོལ་ཞུ་ཡས་དེ་ད་ཉེ་ཆར་ཁྱེད་རང་གིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲ་རྒྱའི་ཐོག་ལ་ཡང་ཆེད་རྩོམ་སྤེལ་བ་འདིའི་ནང་ལ། ད་ཡུལ་སྐོར་སྤྲོ་འཆམ་གྱི་ལས་གྲྭ་འདི་རྒྱ་ནག་གཞུང་གིས་བོད་ནང་ལ་ཡང་ཞེ་དྲག་གཞི་རྒྱ་ཆེ་རུ་བཏང་བ་དང་། ད་འདི་གི་ཕྱོགས་གང་ས་ནས་ཕྱོགས་གཅིག་ཐོག་ནས་དཔལ་འབྱོར་གྱི་ཁེ་ཕན་ངོ་མ་དེ་སུ་ལ་ཐོབ་ཀྱི་ཡོད་མེད། ཕྱོགས་གཞན་ཞིག་ནས་ལས་གྲྭ་འདི་ཚོའི་བརྒྱུད་བྱས་ད་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འདི་རྒྱ་མིའི་རིག་གཞུང་མཉམ་པོ་མཉམ་བསྲེས་བཏང་ཡས་བྱས་ནས་གང་ལྟར་བོད་པའི་ངོ་བོ་རྩ་བརླག་འགྲོ་ཡས་ཀྱི་ཉེན་ཁ་ཡོད་པ། དེ་འདྲའི་བཀོད་གནང་ཤག་བྱས་ཙང་འདི་དང་འབྲེལ་བའི་ཐོག་ནས་ངས་ཞིབ་ཕྲ་བཀའ་མོལ་ཞུ་གི་ཡིན། བྱས་ཙང་ངས་འགོ་སྟོད་དེ་ཨ་ལས་ཐོག་མར་འགོ་འཛུགས་ཞུས་ཏེ་དེ་འདྲ་བྱས་ན་བསམ་བྱུང་། བོད་དུ་ཆ་བཞག་པ་ཡིན་ན་ད་ལྟ་ལོ་གསར་འདི་ད་ལྟ་འགྲོ་བཞིན་པ་རེད། ཁ་སང་ལོ་གསར་ཚེས་དང་པོ་གཉིས་པ་གསུམ་པ་དེ་ཚོའི་སྐབས་ལ་ད་རྒྱ་ནག་གི་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་སྤེལ་བ་ཅིག་ནང་ལ། གཅིག་སྔ་ལོ་དང་མ་འདྲ་བའི་ད་ལོ་ལོ་གསར་ཉིན་བཞིའི་རིང་ལ་ཡ་ད་ཡུལ་སྐོར་སྤྲོ་འཆམ་པ་དེ་ཞེ་པོ་ཅིག་ཕོན་ཆེན་པོ་འབུམ་གཉིས་ལྷག་ཙམ་བོད་རང་སྐྱོང་ལྗོངས་ཁུལ་ལ་འབྱོར་ཡོད་པ་དང་། དེ་ཚོའི་ཐོག་ནས་དཔལ་འབྱོར་ཐོག་ནས་ཆ་བཞག་པ་ནས་ཟླ་ཉིན་ལས་བརྒྱ་ཆ་30 40གི་འཕར་ཆ་ཕྱིན་ཡོད་པ་དང་། དེ་འདྲའི་གི་གནས་ཚུལ་བཀོད། འདི་མ་ཚད་ཨ་ནི་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་ཚོས་ཀྱིས་ད་ལྷ་ས་གཙོས་པའི་བོད་ཀྱི་རང་སྐྱོང་ས་ཁུལ་ཁག་ནང་ལ་ས་གནས་བོད་མིའི་མཉམ་པོ་ལ་ཡ་ད་བོད་པའི་ལོ་གསར་དང་རྒྱ་མིའི་ལོ་གསར་མཉམ་པོ་འཁེལ་གྱི་ཡོད་ཙང་ཅིག་ལོ་གསར་དེ་མཉམ་སྤྱོད་བྱས་པ་ཡིན་ལུགས་བྱས་བྱས་གང་ལྟར་བོད་པའི་ཆས་གོས་གོན་པ་དང་བོད་ཟས་ཟས་པ་དང་ཅིག་བོད་པ་ཚོའི་གཞས་སྣ་འཁྲབ་སྟོན་སྒང་ལ་ཡ་ཁོང་ཚོ་མཉམ་ཞུགས་བྱས་པའི་ལོ་རྒྱུས་བཟོ་འདྲ་དང་དེ་འདྲས་མང་པོ་རྩོམ་བཞག་བྱས་ཙང་ད་ལྟ་གཞུང་འབྲེལ་གྱི་ཤིན་ཧྭ་གསར་འགྱུར་ལས་ཁང་གིས་ད་ལོ་ཆ་བཞག་པ་ན་ད་ལྟ་ཉི་མ་མང་པོ་བརྒལ་འགྲོ་གི་ཡོད་མ་རེད། བྱས་ཙང་ལོ་གསར་ཚེས་4འི་ཉིན་མོ་དེ་ལ། ཡུལ་སྐོར་སྤྲོ་འཆམ་པ་20000ལྷག་སླེབས་ཤག་ཟེར་དུས། འདིའི་ཡུལ་སྐོར་སྤྲོ་འཆམ་པ་འདི་ཕོན་ཆེ་ཅིག་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་ཡིན་མདོག་ཁ་པོ་རེད་བ། ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་འདི་འདྲས་འགྲོ་བ་ལ་དེ་འདྲ་དམ་དྲག་གི་གནས་སྟངས་འདྲ་ཅིག་རེད་བ། ལགས་རེད་དོན་དམ་གྱི་ལགས། སྤྱི་བཏང་གི་ད་ལྟ་བོད་ནང་གི་སྤྱི་ཡོངས་ཀྱི་ས་ཁུལ་ཁག་རེད། དམིགས་བསལ་གྱི་ད་ལྟ་བོད་རང་སྐྱོང་ལྗོངས་དང་རྒྱ་ནག་གི་འདུག་མིང་བཏགས་པ་ནང་ལ་ད་ལྟ་བོད་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་སླེབས་བྱས་བྱས་ནས་ད་འདུག་ལོ་རྒྱུས་ནང་ལ་ཕྱི་མིག་བལྟས་པ་ཡིན་ན། མང་ཆེ་ལྟ་བུ་ཅིག་རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་མི་རིགས་ཀྱི་ཡུལ་སྐོར་སྤྲོ་འཆམ་དེ་མང་པོ་སླེབས་ཐུབ་ཡས་ཀྱི་འབད་བརྩོན་བྱས་ཡོད་རེད། འབད་བརྩོན་བྱས་པ་ནང་བཞིན་གྱི་1992ཟེར་བ་ལ་ད་བོད་རང་སྐྱོང་ལྗོངས་གཅིག་པོ་ནང་ལོགས་ལ་འབུམ་གཅིག་སླེབས་ཡོད་རེད། དེ་ནང་བཞིན་2016ནང་ལོགས་ལ་རྒྱ་ནག་གཞུང་གི་གསར་འགྱུར་ཁག་ལ་ཁོ་རང་ཚོ་གི་བསྒྲགས་གཏམ་ནང་བལྟས་བྱས་ན་ས་ཡ་20དེ་འདྲའི་རྒྱ་མི་རིགས་བོད་རང་སྐྱོང་ལྗོངས་གཅིག་པོ་ནང་ལོགས་ལ་དེ་འདྲའི་ཡུལ་སྐོར་སྤྲོ་འཆམ་སླེབས་ཡོད་རེད། དེ་འདྲའི་དྲིལ་བསྒྲགས་བྱེད་ཡོད་རེད། ད་ད་ལྟ་ནུབ་ཕྱོགས་པ་དང་རྒྱལ་ཁབ་ཕྱི་ལོགས་ནས་དེ་འདྲའི་ཡུལ་སྐོར་སྤྲོ་འཆམ་དེ་ཡིས་ད་གཅིག་ཏུ་ནི་བོད་ཀྱི་ལོ་གསར་ཆགས་ཡོད་རེད། གཉིས་དེ་ནི་ད་གསུམ་བཅུའི་དུས་དྲན་ལ་སླེབས་པ་ཉེ་བ་ཡིན་དུས་ཙང་ནི་དམིགས་བསལ་གྱི་ཆབ་སྲིད་ཀྱི་དམ་དྲག་གི་བྱས་ནས་ད་ཕྱི་རྒྱལ་ལ་ནམ་རྒྱུན་དུ་ནི་དམ་དྲག་ཡོད་རེད། དམིགས་བསལ་ད་རིང་གི་ལོ་གསར་དང་གསུམ་བཅུའི་དུས་དྲན་གཉིས་སླེབས་ཉེ་བ་ཡིན་དུས་ཙང་ནི་དམ་དྲག་ཤུགས་ཆེན་བྱས་ནས་ཕྱི་རྒྱལ་དང་ནུབ་ཕྱོགས་ཀྱི་ཡུལ་སྐོར་སྤྲོ་འཆམ་ལ་ཡང་དཔེ་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས། ད་གང་བཀའ་མོལ་ཞུས་ཏེ་ད་ལྟ་གོང་དུ་ངས་ངོ་སྤྲོད་ནས་ཞུས་པ་ནང་བཞིན་ཁྱེད་རང་གིས་ཉེ་ཆར་དཔྱད་རྩོམ་ཞིག་སྤེལ་གནང་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞུ་ཡས་དེ། ད་དུས་རྒྱུན་དུ་ང་ཚོས་ད་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་བཀའ་མོལ་གནང་པའི་སྐབས་ལ་ད་ཆོས་དང་རིག་གཞུང་དང་འགྲོ་བ་མིའི་ཐོབ་ཐང་གནས་སྟངས་རེད། བོད་ཀྱི་རང་བྱུང་ཁོར་ཡུག་རེད། དེ་འདྲས་ཀྱི་གནད་དོན་ཆ་ནས་མང་པོས་ཀྱིས་དཔྱད་པ་གནང་གི་ཡོད་རེད། ཁྱེད་རང་གི་འདི་གཟིགས་སྟངས་འདི་ཡུལ་སྐོར་སྤྲོ་འཆམ་གྱི་ལས་གྲྭའི་ཐོག་ནས་ཨ་ནི་བོད་ཐོག་ལ་ཡང་ད་ངན་ཕྱོགས་ཀྱི་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་མེད་འདི་ཡིན་དུས་ཁོ་གཅིག་ལྟ་སྟངས་འདི་ཞེ་དྲག་མ་འདྲ་ཞིག་འདུག་བྱས་ཙང་འདིའི་ཐོག་ནས་ངས་བཀའ་མོལ་ཞུས་པ་ནི་ཁྱེད་རང་ད་ལྟ་དཔྱད་རྩོམ་སྤེལ་བ་འདིའི་ནང་ལ་ད་རྒྱ་ནག་གཞུང་གིས་བོད་པའི་རིག་གཞུང་དང་རྒྱའི་རིག་གཞུང་ནང་མཉམ་བསྲེས་བྱས་དང་ཨ་ནི་གཅིག་དཔལ་འབྱོར་གཅིག་པོ་མ་ཡིན་པའི་གང་ལྟར་བོད་པའི་རིག་གཞུང་དང་ངོ་བོ་དང་འདི་ཚོ་རྒྱ་རིགས་དང་བོད་རིགས་འདི་གཅིག་པ་ཡིན་པའི་བཟོ་འདྲ་འདི་འདྲའི་རྣམ་པ་སྟོན་ཡས་ཀྱི་ཁྱེད་རང་རྩོམ་འདི་ནང་འདི་འདྲ་གསལ་འདུག་དཔེར་ན་ཁྱེད་རང་གི་དཔྱད་རྩོམ་འདི་ནང་ལུང་འདྲེན་བྱས་པ་གཅིག་ལ། Tibet Codes བྱས་བྱས་རྒྱ་རིགས་གཅིག་གིས་ཨ་ནི་རྩོམ་སྒྲུང་ཞུ་བ་རེད་པ། དེབ་གྲངས་10བྱས་པའི་རྩོམ་སྒྲུང་བཏོན་བྱས་འདིའི་ནང་ལ་ཡ་ད་ལོ་རྒྱུས་ཐོག་ནས་བོད་དང་རྒྱ་མིའི་བར་ལ་དེ་ཙམ་ཁྱད་པར་མེད་པ་དང་ཡང་ཕྱོགས་གཞན་གཅིག་ནས་འཛམ་གླིང་དམག་ཆེན་གཉིས་པའི་སྐབས་དེ་འདྲ་བ་ལ་ནཱ་ཛི་འཇར་མན་དང་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་བར་ལ་འབྲེལ་བ་ཡོད་མདོག་མདོག་དང་དེ་འདྲས་ཀྱི་རྒྱབ་ལྗོངས་འདྲ་དེ་ག་ནས་སླེབས་ཡོད་རེད། དམིགས་ཡུལ་འདྲ་དེ་ག་འདྲ་རེད། འདིའི་དེབ་གྲངས་10ཡོད་པའི་སྒྲུང་དེ་ལ་གཞི་བཞག་པ་ན་འདི་གི་དགོས་པ་རྒྱུ་མཚན་འདྲ་དེ་ག་རེ་རེད་གཟིགས་ཡོད་ན། ལགས་འོང་དུ་གནང་གི་ལགས། སྤྱིར་བཏང་གི་ད་ལྟ་ད་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་དེ་ལབ་ན་རེད། ཡུལ་སྐོར་གྱི་ལས་རིགས་དེ་རྒྱ་ནག་གཞུང་གིས་བཤད་ཡ་བྱས་པ་ཡིན་ན་བོད་ནང་ལོགས་ལ་དཔལ་འབྱོར་འཕེལ་རྒྱས་ད་1990ཟེར་བ་ནི་ཀ་བ་མ་བཟུང་ཀ་བ་ཨ་མ་དེ་ཡིན་ཁོ་རང་ཚོ་བཤད་ཀྱི་ཡོད་རེད། ད་བོད་དེ་སྤྱིར་བཏང་ས་ཆ་མཛེས་སྡུག་ལྡན་པ་བྱས་ནས་དམིགས་བསལ་གྱི་ད་རྒྱ་ནག་གཞུང་གིས་བཤད་ཡ་བྱས་ན་ད་ང་ཚོ་གྲངས་ཉུང་མི་རིགས་ཅིག་ལ་བརྩི་གི་ཡོད་རེད། འདི་ནང་བཞིན་གྱི་ང་ཚོའི་གི་བོད་ཀྱི་ཆོས་དང་རིག་གཞུང་འདི་དམིགས་བསལ་གྱི་ཁྱད་པར་ཅན་ཡོད་དུས་ཙང་ནས་ད་འདི་ཡུལ་སྐོར་སྤྲོ་འཆམ་གྱི་དངུལ་བཟོ་ཡ་གི་ལག་ཆ་མ་བཟུང་དངུལ་བཟོ་ཡ་གི་བརྒྱུད་ལམ་ཅིག་ཆེན་པོ་ཅིག་ཁོང་ཚོས་ཀྱི་མཐོང་ཡོད་རེད། 1990ཟེར་བ་ལ་རྒྱ་ནག་གི་རིག་གཞུང་གི་ཁོང་ཚོའི་གི་སྡེ་ཚན་ཁག་ཅིག་གི་འགན་འཛིན་ཅིག་གིས་ཁོ་རང་གཏམ་བཤད་ནང་ལོགས་ག་རེ་གསུངས་བཞག་ཟེར་ན། གྲངས་ཉུང་མི་རིགས་ཁག་དེ་ཚོ་དམིགས་བསལ་གྱི་བོད་དེ་ཚོ་ལ་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་དེ་འཛུགས་སྐྲུན་དེ་བྱེད་ཐུབ་པ་ཡིན་ན་ཨ་ནི་དངུལ་མང་པོ་དེ་བཟོ་ཐུབ་པའི་ཅིག་ཁོང་ཚོས་ཀྱི་ཅིག་ཤེས་རྟོགས་བྱུང་བཞག་ཡིན་ནའི་གི་སྤྱི་ཡོངས་ཀྱི་ད་ལྟ་བོད་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་བཟོ་བསྐྲུན་དགོས་ཡ་དེ་རྒྱ་ནག་གི་དམིགས་ཡུལ་མང་པོ་ཡོད་རེད་བསམ་གྱི་འདུག་ད་རེས་ངའི་གི་དཔྱད་རྩོམ་ཆུང་ཆུང་དེ་ནང་ལོགས་ལ་དཔལ་འབྱོར་གྱི་བཟོ་ཡ་གི་དམིགས་ཡུལ་གཅིག་སུ་བཏོན་ཡོད་རེད། ཡིན་ནའི་སྤྱིར་བཏང་གི་དམིགས་ཡུལ་གཞན་པ་གཉིས་ཡོད་རེད་བསམ་གྱི་འདུག་གཅིག་དེ་ད་ལྟ་ཡུལ་སྐོར་སྤྲོ་འཆམ་ལ་དེ་བེད་སྤྱོད་བྱས་བྱས་ནས་ལག་ཆ་མ་བཟུང་བེད་སྤྱོད་བྱས་ནས་ཨ་ནི་རྒྱ་ནག་གི་ཆབ་སྲིད་ཀྱི་གཅིག་སྡུད་ལབ་དང་ང་ཚོ་དབྱིན་ཇིའི་ཐོག་ན་ political integration ལབ་ཀྱི་རེད། བོད་དེ་ས་གནས་ཁུག་ཀྱོག་ཅིག་ཡིན་པ་ཞིག་ལ་ས་གནས་ཅིག་གི་རི་དང་དེ་འདྲས་ཀྱི་ཅིག་ཐག་རིང་པོ་ཡོད་དུས་ཙང་ནས་ད་ཁོང་ཚོས་རྒྱ་ནག་སྐམ་ས་ཆེན་མོའི་གི་རྒྱ་ནག་གཅིག་ཡིན་པའི་གི་ངོས་འཛིན་ཐོབ་ཡ་ཆེད་དུ་ལ་ཨ་ནི་རྒྱ་ནག་ནས་ནི་ཡུལ་སྐོར་སྤྲོ་འཆམ་མང་པོ་ཞིག་བཏང་ཐུབ་ཡ་དེ་གཅིག་བྱས། གཉིས་དེ་ནི་རྒྱ་ནག་གཞུང་གི་ཡུལ་སྐོར་སྤྲོ་འཆམ་དེ་བཟོས་པ་ཡིན་ན་བོད་ཀྱི་ས་ཁུལ་ཁག་མང་པོ་ཞིག་ནས་དཔལ་འབྱོར་གྱི་ཐོག་ནས་ཨ་ནི་རྒྱ་ནག་གི་གཞུང་དང་རྒྱ་ནག་སྐམ་ས་ཆེན་པོ་དང་བོད་དང་རང་བཞིན་གྱི་དཔལ་འབྱོར་གྱི་འབྲེལ་བ་དེ་ཚུགས་ཐུབ་པ་ཡིན་ན་དེའི་གི་ད་རྒྱ་ནག་གི་བཤད་ཡ་བྱས་ན་ཨ་ནི་རྒྱ་ནག་ནང་ལོགས་ལ་གྲངས་ཉུང་མི་རིགས་ཡོད་པ་དང་། ཡུལ་སྲོལ་གོམས་གཤིས་དང་དེ་ནང་བཞིན་གྱི་མི་རིགས་ཁག་འདྲ་མིན་གྱི་ཨ་ནི་སྐྱིད་པོ་དང་ དེ་འདྲས་ཀྱི་དཔལ་འབྱོར་མཐུན་རྐྱེན་ཡག་པོ་ཡོད་པ་དང་གཅིག་སྒྲིལ་གྱིས་གནས་ཐུབ་ཀྱི་ཡོད་པ་འདི་རྣམ་པ་སྟོན་ཡས་ཀྱི་ཤུགས་ཆེན་པོ་དེ་འདྲས་ཁོང་ཚོས་ཐུགས་སྟོན་ཡོད་རེད་བསམ་གྱི་འདུག་ལགས། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བོད་འདི་རང་བྱུང་ཁོར་ཡུག་གི་ཆ་ནས་གང་ལྟར་མཛེས་སྡུག་ལྡན་པའི་ས་ཆ་ཞིག་ཆགས་བསྡད་ཡོད་རེད། ད་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་ལ་བསྒྱུར་ཡས་ཀྱི་ཐབས་ཤེས་བྱེད་བཞིན་པ་འདིའི་ནང་ལ་ད་ཁོང་ཚོས་བོད་ཀྱི་ས་འདི་ཡུལ་སྐོར་སྤྲོ་འཆམ་ལྟེ་གནས་བཟོས་པ་ལ་ཆ་རྐྱེན་ག་རེ་ག་རེ་གསར་པ་བསྐྲུན་གྱི་ཡོད་པས་ན། ཨེ་ནི་ས་ཆ་ག་བ་ག་བ་ལ་ཡང་དམིགས་འཛུགས་བྱེད་ཀྱི་ཡོད་པས་ན། སྤྱིར་བཏང་ས་ཆ་དེ་ད་བོད་ཀྱི་གཙོ་བོ་འདྲ་བོ་ཞིག་ཁོང་ཚོས་ཀྱི་དགོན་པ་ཁག་བྱས་ནས་དམིགས་བསལ་གྱི་མཛེས་སྡུག་ལྡན་པའི་ས་ཆ་ཁག་དེ་ཚོ་ལ་ཁོང་ཚོས་ཀྱི་ཡུལ་སྐོར་སྤྲོ་འཆམ་བཟོ་དགོས་རེད། ད་སྤྱིར་བཏང་བོད་ཀྱི་ས་ཆ་རྒྱ་ཆེན་པོ་ཡིན་དུས་ཙམ་ནས་ཡུལ་སྐོར་སྤྲོ་འཆམ་ས་གནས་མང་པོ་ཡོད་རེད། དེ་ནས་ཀྱི་ད་ལྟའི་ངའི་གི་དཔྱད་རྩོམ་དེ་ནང་ལོགས་ལ་རྒྱལ་ཐང་འདི་རྒྱ་ནག་གཅིག་པོ་མ་རེད། བོད་གཅིག་པོ་མ་རེད། འཛམ་བུ་གླིང་ལ་ཨ་ནི་ད་ལྟ་ཨིན་ཇི་གི་སྐད་ལ་ཁོང་ཚོས་ཀྱི་རྒྱལ་ཐང་ལ་མིང་ལ་ཤང་ཀྲི་ལ་ལབ་ཡ་སོགས་དང་ཤམ་བྷ་ལ་ཟེར་ཡ་དེ་འདྲ་དེ་1932ལ་ཨིན་ཇི་གི་རྩོམ་པ་པོ་ཅིག་གི་དེབ་ཅིག་ཨ་ནི་རྒྱལ་ཐང་གི་ཡུལ་གྱི་བཀོད་པ་དེ་ཁོ་རང་གི་དེབ་དེ་ནང་བྲིས་ཡོད་དུས་ཙམ་དེ་ལ་སྤྱིར་བཏང་གི་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་དོ་སྣང་ཤུགས་ཆེན་པོ་ཅིག་སླེབས་ཡོད། བྱས་ཙང་ཁོ་ཚོས་རྒྱལ་ཐང་དེ་ཨ་ནི་དེབ་དེ་འཛམ་བུ་གླིང་གི་ཤང་ཀྲི་ལ་དེ་ཁོར་ཡུག་དང་མིའི་བར་ལ་འབྲེལ་བ་བཟང་པོ་ཡོད་པ། རང་བྱུང་གི་དེབ་དེ་མཛེས་སྡུག་ལྡན་པ་ཡོད་པ། ཡུལ་གྱི་བཀོད་པ་སྙིང་རྗེ་མོ་ཡོད་པ། མཁའ་རླུང་གཙང་མ་ཡོད་པ། ཨ་ནི་དེ་འདྲའི་གི་ད་ཁོང་ཚོ་གི་ད་ལྟ་རྒྱལ་ཐང་ནང་ལོགས་ལ་ཁོང་ཚོ་གི་2001ནས་བྱས་ནས་ད་ཁོང་ཚོས་རྒྱལ་ཐང་གི་མིང་དེ་ཨ་ནི་ཤང་ཀྲི་ལ་ལ་ཁོང་ཚོས་བཏགས་བྱས་ནས་རྒྱ་ནག་གཞུང་གིས་ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་དེ་ཤུགས་ཆེན་པོ་ཅིག་སྤེལ་ཐུབ་ཡོད་རེད། ད་དེ་སྤེལ་ཡག་གི་རྒྱབ་ལོགས་ལ་ཁོང་ཚོས་ག་རེ་ཟེར་ན་ནི་ལྷ་ས་ནས་གཞིས་ཀ་རྩེ་རེད། གཞིས་ཀ་རྩེ་ནས་ཉིང་ཁྲི་ད་ལྟ་ཁོང་ཚོའི་གི་མེ་འཁོར་གྱི་འགྲོ་ལམ་རེད། དེ་ནང་བཞིན་གྱི་ཨ་ནི་རྒྱལ་ཐང་ནས་ད་སྐར་མ་ཁ་ཤས་ནས་ད་ལྟ་རྒྱ་ནག་གི་རྒྱལ་ས་ད་ལྟ་ཀུན་མིང་ལབ་ཡ་དེ་འདྲ་དེ་ཚོ་ལ་ཁོང་ཚོས་རྣམ་གྲངས་རྒྱག་བྱས་ནས་རྦད་དེ་ཡུལ་སྐོར་སྤྲོ་འཆམ་གྱི་འགྲོ་ལས་སླ་བོ་ཡོད་པ་དང་དེ་འདྲའི་གི་མཐུན་རྐྱེན་བྱ་བྱས་ནས་ད་ལྟ་ཡུལ་སྐོར་སྤྲོ་འཆམ་གང་མང་མང་ཅིག་བོད་ཀྱི་ས་གནས་མང་པོ་ཅིག་ལ་དམིགས་བསལ་གྱི་དགོན་པ་ཁག་ལ་དེ་འདྲའི་གི་ཡུལ་སྐོར་སྤྲོ་འཆམ་ཡ་གི་ཁོང་ཚོས་ཤུགས་ཅིག་ལོ་མང་པོ་ཅིག་ནས་རྒྱབ་བསྡད་ཡོད་རེད་བསམ་གྱི་འདུག་ལགས། རྒྱལ་ཐང་འདི་ས་ཆའི་བབ་ཀྱི་ཐོག་ནས་བྱས་པ་ན་བདེ་ཆེན་བོད་རིགས་རང་སྐྱོང་ས་ཁུལ་ནང་ཆགས་འགྲོ་གི་ཡོད་རེད་པ། ད་འདི་ད་ལྟ་ཁྱེད་རང་གསུངས་པའི་གི་ཤང་ཀྲི་ལ་ཟེར་ད་འདི་Lost Horizon ཟེར་སྔས་མ་1930གྲངས་ཀྱི་དེབ་དེ་ནས་བྱུང་བ་རེད། སྐབས་དེ་དུས་ཕྱི་རྒྱལ་ཚོ་འཛམ་གླིང་ནང་ལ་ཡང་ཅིག་དམག་འཁྲུག་ཞེ་པོ་བརྒྱབ་བསྡད་པའི་སྐབས་ལ་ཨེ་ནི་ཞི་བདེ་བག་ཕེབས་ཡོད་པའི་ས་ཆ་ཅིག་གི་རྣམ་པ་དེ་མཐོང་འོང་དུས་ད་རང་བཞིན་གྱི་བདེ་སྐྱིད་ཞེ་པོ་ཡོད་པའི་གི་སྣང་བ་དེ་སྤྲད། ད་འདི་རྒྱ་ནག་གཞུང་གིས་ད་ལྟའི་ཆ་ལ་ཁེ་ཕན་ལེན་བྱས་བདེ་ཆེན་རང་སྐྱོང་ཁུལ་རྒྱལ་ཐང་འདི་ཨེ་ནི་སྔས་མ་གི་Lost Horizon ཟེར་གྱི་དེབ་ནང་ལ་ཡང་གཞི་བཞག་པའི་གི་ས་ཆ་དེ་རེད། ཡིན་ནའི་དེབ་དེ་དོན་ངོ་མ་བོད་ཀྱི་ས་ཆའི་སྒང་ལ་གཞི་བཞག་པ་ཡིན། རྩ་བའི་དེབ་ཁོ་རང་ཡང་ཕིག་ཤན་རེད་བ། དེབ་ཁོ་རང་རྩོམ་སྒྲུང་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་གང་ལྟར་རྒྱ་ནག་གཞུང་གིས་ད་ལྟའི་ཆ་ལ་གོ་སྐབས་བཟུང་བྱས་དེབ་དེ་ཁེ་ཕན་ལེན་བྱས་ད་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་འགྱུར་འགྲོ་གི་རེད། ཡིན་ནའི་ཁྱེད་རང་གིས་གསུངས་འདུག་ད་རྒྱལ་ཐང་ནང་ལ་ད་བོད་པའི་གི་རྣམ་པ་སྟོན་ཡས་ཆེད་དུ་ད་བོད་པའི་དགོན་པ་ཡོད་རེད། ལྷ་ཁང་ཡོད་རེད། གང་ལྟར་ཨེ་ནི་ཅིག་རིག་གཞུང་རེད། ཁང་པའི་བཟོ་དབྱིབས་རེད། དེ་ཚོ་མང་པོ་ཅིག་གནའ་སྔ་མོའི་གི་བོད་པའི་བོད་བཟོ་ནང་བཞིན་རང་འཇགས་བཞག་པ་ཡིན་ནའི་གང་ཞིག་ལ་ད་རྒྱ་ནག་གཞུང་ཟེར་ནའི་རེད། རྒྱ་ནག་གི་ཚོང་པ་ཚོ་ཡིན་པ་ནའི་རེད། ཁོང་ཚོས་གི་དེ་མ་ཎི་ལྷ་ཁང་དེ་འདྲ་ཆེན་པོ་དེ་འདྲ་བརྒྱབ་པའི་སྐབས་ལ་དུས་རྒྱུན་བོད་པའི་གི་མ་ཎིའི་སྒང་ལ་ཡ་མི་མ་ཎི་རང་བྲིས་ཀྱི་རེད་མ་གཏོགས་འདྲ་མ་འདྲ་གང་ཡང་བཀོད་ཀྱི་མ་རེད་བ། ཡིན་ནའི་རྒྱ་མིའི་རྣམ་པ་མཚོན་པའི་གི་ད་རྒྱ་མིའི་འགོ་ཁྲིད་ཚོ་གིས་བཤད་པའི་ཚིག་དུམ་བུ་ཟུར་དང་དེ་འདྲས་བཀོད་བྱས་བྱས་འདི་ཚོ་ལ་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དེ་ཚོ་ཡིན་པ་ན་དངོས་གནས་བོད་ཀྱི་ཁྲུས་ནས་མ་དག་པའི་རིག་གཞུང་འདི་ཁོང་ཚོས་མཐོང་ཐུབ་མ་རེད་བ། ད་རྒྱ་མིའི་གི་ཚིག་དང་རྒྱ་མིའི་གི་བཟོ་ལྟ་འདི་འདྲ་བཀོད་བཞག་པ་ཡིན་ན། འདི་ཡིན་དུས་ད་དཔེར་ན་རྒྱལ་ཐང་ནང་ཆ་བཞག་པ་ན་ཡུལ་སྐོར་སྤྲོ་འཆམ་གཙོ་བོ་འདི་རྒྱ་རིགས་རང་ཆགས་ཀྱི་ཡོད་ཀྱི་རེད་བ། ལགས་རེད། ནང་གི་ལ་ང་ཚོའི་གི་བོད་ནང་ལོགས་ལ་དམིགས་བསལ་གྱི་རྒྱལ་ཐང་འདྲ་བོ་ཆ་བཞག་ན་ད་ནི་ཡུལ་སྐོར་སྤྲོ་འཆམ་མང་ཆེ་འདྲ་བོ་ཅིག་རྒྱ་རིགས་ཆགས་བསྡད་ཡོད་རེད། སྤྱིར་བཏང་ཡུལ་སྐོར་སྤྲོ་འཆམ་འདི་རྒྱ་ནག་འདི་རེད་ཤག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡུལ་སྐོར་སྤྲོ་འཆམ་གྱི་ཚོགས་མི་དེ་1980ཟེར་བ་ནང་ཆ་བཞག་གོ་ཐོས་དེ་བ་ན་ཨ་ནི་84ནས་ཨ་ནི་རྒྱ་ནག་ནུབ་ཕྱོགས་ཀྱི་རྒྱལ་ཁབ་ཀྱི་ཡུལ་སྐོར་སྤྲོ་འཆམ་པ་འདུག་སེ་སླེབས་པ་ཡིན་ན་ཁོང་ཚོ་ཁྲི་ཁ་ཤས་དང་འབུམ་ཁ་ཤས་ཤིག་རེད། ཡིན་ནའི་རྒྱ་ནག་སྐམ་ས་ཆེན་པོ་ནས་ཡུལ་སྐོར་སྤྲོ་འཆམ་པ་བོད་ལ་བལྟ་བ་ཡིན་ན་ད་འབུམ་དང་ས་ཡ་དང་དེ་འདྲས་ཀྱི་སྐད་ཆ་ཞིག་ཆགས་བསྡད་ཡོད་རེད། ཨ་ནི་རྣམ་རྒྱལ་ལགས་གསུངས་པ་ནང་བཞིན་གྱི་ད་ལྟ་Lost Horizon དེབ་དེ་ཨ་ནི་རྒྱ་ནག་ནང་ལོགས་ལ་དཔེ་སྐད་གྲགས་ཆེན་པོ་ཅིག་ཆགས་དང་མ་ཆགས་ཟེར་ན་རྒྱ་ནག་ཁོ་རང་གི་རྒྱ་སྐད་ཀྱི་ཐོག་ནས་ཀྱི་དེབ་དེའི་སྒང་ལ་རྩོམ་པ་མ་འདྲ་ཞིག་གི་མཁས་པ་རྩོམ་པ་པོ་མ་འདྲ་གསུམ་གྱི་དེབ་དེ་འདྲ་མ་འདྲ་མ་འདྲ་བཞི་དེ་འདྲ་ཡོད་ས་རེད། དེ་ཡིན་དུས་ད་ནི་ཁོ་ཚོས་ཀྱི་རྒྱ་ནག་ནང་ལོགས་ལ་ད་ཁོ་ཚོའི་ས་ཆ་དེ་ལ་ཡུལ་སྐོར་སྤྲོ་འཆམ་སླེབས་ཡ་ཆེད་དུ་ལ་དོ་སྣང་སླེབས་ཡ་ཆེད་དུ་ལ་ཁོ་ཚོས་ཀྱི་ད་དེབ་རེད། ལྟད་མོ་རེད། དེ་ནས་ད་ལྟ་ང་ཚོ་ཨིན་ཇི་ནང་ལ་ཡུ་ཊུབ་དེ་འདྲ་ཡོད་རེད། ཡུ་ཊུབ་དེ་ཚོ་དེ་ལྟར་ཁོང་ཚོས་ཀྱི་བདུན་ཕྲག་གཅིག་ལ་ཐེངས་མ་གསུམ་དེ་འདྲ་བཟོ་ཡ་དེ་འདྲ་བཟོ་ལྟད་མོ་ལྟ་ཡ་ཡོད་པ་བཟོ་བ་ནང་བཞིན་དེ་ནང་བཞིན་ཉི་མ་གཅིག་ནང་ལོགས་ལ་ཐེངས་མ་བཞི་དེ་འདྲ་བྱས་ཏེ་བོད་ནང་ལོགས་ཀྱི་ས་ཆ་མཛེས་སྡུག་ལྡན་པ་དེ་འདྲ་དེ་འདྲ་སྟོན་བྱས་ནས་ཡུལ་སྐོར་སྤྲོ་འཆམ་གང་མང་མང་ཞིག་སླེབས་ཡ་གི་རྒྱ་ནག་གཞུང་གིས་འབད་བརྩོན་བྱས་ཡོད་རེད་ཟེར་རོ། ཡིན་ནའི་ད་རྒྱལ་ཐང་ལ་ནི་ཡུལ་སྐོར་སྤྲོ་འཆམ་གྱི་ཡོང་འབབ་དེ་དཔེ་ཤུགས་ཆེན་པོ་རེད། 2008ལ་གཟིགས་པ་ཡིན་ན་རྒྱ་ནག་གི་སྒོར་མོ་དུང་ཕྱུར་1.8ཟེར་ཤག་ཡིན་ནའི་རྒྱ་ནག་གཞུང་གིས་བཤད་པ་ནང་བཞིན་གྱི་ཡུལ་སྐོར་སྤྲོ་འཆམ་དེ་ཨ་ནི་བོད་ཀྱི་ ས་གནས་དང་ཨ་ནི་བོད་མི་ཚོ་ལ་ཁེ་ཕན་ཤུགས་ཆེན་པོ་ཡོད་པ་དང་ཨ་ནི་དཔལ་འབྱོར་གྱི་ཀ་བ་ཨ་མ་ཡིན་པ་དེ་འདི་བཤད་པ་ནང་བཞིན་དེ་དངོས་ཡོད་དེ་ཡོད་མ་རེད་བསམ་གྱི་འདུག་ག་རེ་ཟེར་ན་ཡོང་འབབ་མང་ཆེ་འདྲ་བོ་ཅིག་དེ་ན་བོད་ཆེན་བོད་རིགས་ས་ཁུལ་གྱི་ཕྱི་ལོགས་ནས་ཀྱི་ཨ་ནི་བཟོ་གྲྭ་བཙུགས་རྒྱུ་འདྲ་བོ་དང་མགྲོན་ཁང་བཙུགས་རྒྱུ་རེད། དེ་ནང་བཞིན་དཔེར་ན་དྲ་རྒྱ་ནང་ལ་གུ་གུལ་ནང་ཅིག་གཟིགས་པ་ཡིན་ན་རོ། རྒྱལ་ཐང་ནང་ལོགས་ལ་མགྲོན་ཁང་དང་སྡོད་ཁང་དེ་འདྲའི་བཙུགས་ས་པ་ཡིན་ན་ཁྱོན་བསྡོམས་180་འདུག་ཨ་ནི་སྐར་མ་5་ཡོད་པ་བྱས་པ་ཡོད་རེད། སྐར་མ་3་བྱས་པ་ཡོད་རེད། སྐར་མ་2་བྱས་པ་ཡོད་རེད། ད་སྐར་མ་5་བྱས་པ་དེ་འདྲའི་ནང་ལ་བརྩིས་པ་ན་དེའི་སྦྱིན་བདག་མང་ཆེ་ཐོག་ཅིག་ད་རྒྱ་རིགས་དང་ཨ་ནི་ཨ་མ་ནི་ཕྱི་རྒྱལ་དེ་འདྲ་རེད། ད་དེ་ནང་ལོགས་ལ་ཁོང་ཚོས་ཟ་ཁང་ཆུང་བ་དེ་འདྲ་ད་བོད་པའི་གི་རེ་ཟུང་འདུག་ད་ང་ལ་གནས་ཚུལ་རག་པ་བྱས་པ་ཡིན་ན་ད་ལྟ་སྐལ་བཟང་རི་ལེ་སི་ཊེ་ཤན་ལབ་ཡ་ཅིག་འདུག་དེ་ནང་བཞིན་མཁའ་དབྱིངས་སྐྱིད་ཁང་ལབ་ཡ་ཅིག་འདུག་དེ་ནས་ཨ་ཁུ་སྟོན་པ་ལབ་ཡ་ཟ་ཁང་ཅིག་ད་དེ་ཚོ་བོད་པ་རང་གི་ཅིག་གི་ཡུལ་སྐོར་སྤྲོ་འཆམ་ཆེད་དུ་ལ་དཔལ་འབྱོར་གྱི་ཁེ་ཕན་ཅིག་བཟོ་ཐུབ་པའི་གི་གོ་སྐབས་ཅིག་རག་ཤག་བྱས་པ་མང་ཆེ་ཐོག་ཅིག་ཡང་མིན་ན་ཧོང་ཀོང་ཡང་མིན་ན་ཐའི་ལེན་དེ་ནང་བཞིན་སིང་ག་པུར་ཨ་ནི་ཡང་མིན་ན་རྒྱ་ནག་གཞུང་རང་གིས་སྟངས་འཛིན་བྱས་པའི་གི་དེ་འདྲས་ཀྱི་ཨ་ནི་མགྲོན་ཁང་དང་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་ཀྱི་མཐུན་རྐྱེན་སྦྱར་མཁན་འདུག་ས་ནི་དེའི་གི་ད་ལྟའི་ལྕགས་ཟམ་ནང་ལོགས་ལ་དཔལ་འབྱོར་ཡོང་འབབ་མང་ཆེ་ཐོག་ཅིག་རྒྱ་ནག་ལ་རག་བསྡད་ཡོད། དཔེར་ན་ང་ཚོ་གི་རྒྱལ་ཐང་གཅིག་པོ་མ་རེད། ལྷ་ས་ཡིན་ན་རེད། གཞིས་ཀ་རྩེ་ཡིན་ན་རེད། ར་མོ་ཆེ་ཡིན་ན་རེད། དེ་ཚོ་མང་ཆེ་ཅིག་དང་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་ཆགས་བསྡད་ཡོད། རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་སླེབས་པ་ཡིན་ན་ནི་པེ་ཅིང་ནས་ཨ་ནི་ལྷ་ས་བར་དུ་ལ་གནམ་གྲུ་དེ་རྒྱ་ནག་གཞུང་གི་རེད། ལྷ་ས་ནས་གཞིས་ཀ་རྩེ་རེད། ཉིང་ཁྲི་དེ་ཡང་ས་ཁུལ་གྱི་ཡུལ་སྐོར་སྤྲོ་འཆམ་གྱི་ཆགས་བསྡད་ཡོད། དེ་ཚོ་འགྲོ་བ་ཡིན་ན་ཆ་ཚང་མེ་འཁོར་ཆ་ཚང་རྒྱ་ནག་གཞུང་གི་རེད། དེ་ནས་ད་སྤྱི་སྤྱོད་རླངས་འཁོར་རེད། དེ་ནང་བཞིན་གྱི་གླ་ཡོད་རླངས་འཁོར་དེ་ཚོ་འགྲོ་བ་ཡིན་ན་ད་མང་པོ་ཅིག་རྒྱ་རིགས་ཆགས་བསྡད་ཡོད་རེད། ག་རེ་ཟེར་ན་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་ཡོད་དུས་ཙང་ནས་རྒྱ་སྐད་མ་ཤེས་པ་ཡིན་ན་བོད་པ་ཚོ་རྒྱ་སྐད་ཡག་པོ་ཅིག་མ་ཤེས་པའི་རྐྱེན་གྱིས་ལས་ཀ་རག་ཡ་ལ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ཨ་ནི་ཡུལ་སྐོར་སྤྲོ་འཆམ་ནང་ལ་ལས་ཀ་བྱེད་མཁན་མང་ཆེ་འདྲ་བོ་ཅིག་ས་ཁུལ་དེ་ནས་ཕྱི་ལོགས་ཡང་མིན་ན་སྐམ་ས་ཆེན་པོ་ནས་གནས་སྤོས་བྱེད་པའི་རྒྱ་རིགས་མང་པོ་ཅིག་འདུག་སླེབས་བསྡད་ཡོད་རེད་ཆགས་ཡོད་ལགས། ད་ལྟ་ཁྱེད་རང་ངོ་སྤྲོད་གནང་བ་ནང་བཞིན་ད་རྒྱལ་ཐང་ཆ་བཞག་པ་ཡིན་ན་ད་ཉེ་བའི་དུས་སུ་འདི་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་ཆེན་པོ་ཞེ་པོ་ཆགས་བྱས་དཔལ་འབྱོར་གྱི་ཡོང་སྒོ་ཕོན་ཆེན་པོ་འདི་འདྲས་ཅིག་ཡོད་རེད་དེ། ཡིན་ནའི་འདི་གི་ཁེ་ཕན་འདི་ས་གནས་བོད་མི་ལ་ཐོབ་དང་མ་ཐོབ་འདི་ཆ་བཞག་པ་ཡིན་ན་ད་རྒྱལ་ཐང་རེད། བདེ་ཆེན་རང་སྐྱོང་ཁུལ་འདིའི་ལྟེ་བ་ལ་ཡ་དེ་སྔོན་ཡིན་པས་ན་ས་གནས་བོད་མི་ཚོ་གི་འཚོ་བ་བརྟེན་ས་འདི་ཤ་མོ་བཏབ་བྱས་ད་འདི་མང་པོ་ཅིག་ཉི་ཧོང་ལ་ཡ་ཕར་ཚོང་འགྲེམས་བྱས། ད་ད་ལྟའི་ཆ་ལ་ཡུལ་སྐོར་སྤྲོ་འཆམ་ལ་བརྟེན་དགོས་དུས་སྤྱི་ཡོངས་ཆ་ནས་ལོ་འཁོར་གྱི་ཡོང་འབབ་དེ་མར་ཉུང་རུ་ཕྱིན་པའི་ཀྱང་བྲིས་གནང་འདུག་བྱས་ཙང་འདི་འདྲའི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་རྒྱ་རིགས་ལ་ཁེ་ཕན་མ་གཏོགས་བོད་མི་ཚོ་ལ་གྱོང་གུན་ག་རེ་ག་རེ་ཕོག་པ་རེད་ཟེར་གྱི་ཡོད་ན། ད་ང་ཚོ་གི་ཡུལ་སྐོར་སྤྲོ་འཆམ་ཡོད་པ་ཡིན་ན་ཡུལ་སྐོར་སྤྲོ་འཆམ་རྒྱ་ནག་སྐམ་ས་ཆེན་པོ་ནས་སླེབས་མཁན་མང་ཆེ་འདྲ་བོ་ཅིག་རྒྱ་ནག་ནས་དཔལ་འབྱོར་ག་རེ་ཡོད་རྒྱུ། ཨ་ནི་ཕྱི་ལོགས་ལ་ད་ཡུལ་སྐོར་སྤྲོ་འཆམ་འགྲོ་ཐུབ་མཁན། ཨ་ནི་ཁོང་ཚོ་ཅིག་མང་པོ་ཅིག་སྟབས་བདེ་བོ་བྱས་བྱས་ནས་ད་བོད་དེ་ས་ཆ་དེ་ཚོ་ཡོད་པ་དང་ཨ་ནི་རིག་གཞུང་དང་དམིགས་བསལ་ཁྱད་ཆོས་ཡོད་དུས་ཙང་ནས་ད་ཁོང་ཚོ་ལྟད་མོ་ལྟ་ང་ལྟ་རང་ཆེད་དུ་སླེབས་ཀྱི་ཡོད་དུས་ཙང་ནས་ཁོང་ཚོ་སྟབས་བདེ་བོ་བྱས་བྱས་བྱས་ནས་ཨ་ནི་མང་ཆེ་འདྲ་བོ་ཅིག་ད་རྒྱལ་ཐང་ལ་ཡིན་ན་རྒྱལ་ཐང་ལ་ད་མགྲོན་ཁང་དང་ཟ་ཁང་ཡག་ག་ཅིག་དེ་མ་ཤེས་དུས་དེ་བསམ་བློ་འཁོར་གྱི་ཡོད་མ་རེད། དེ་མགྲོན་ཁང་ཡག་ག་དེ་མང་ཆེ་ཅིག་ཡང་མིན་ན་རྒྱ་ནག་གཞུང་ཡང་མིན་ན་རྒྱ་མི་རིགས་ཀྱི་ཨ་ནི་གཉེར་བསྡད་པའི་གི་ཨ་ནི་མགྲོན་ཁང་དང་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ལྟ་དོན་ལ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་གྱི་སྔ་མོ་དང་པོ་རྒྱལ་ཐང་གི་ས་གནས་ཀྱི་དཔལ་འབྱོར་ཡོང་ཁུངས་གཙོ་བོ་ཅིག་ཁོང་ཚོ་གི་ཤིང་ནགས་དེ་ཞུ་གི་ཡོད་དུས་ཙང་ནས་ཤིང་བཟོ་ཡ་གི་དེ་འདྲས་ཀྱི་ཡོང་འབབ་ཆེན་པོ་ཅིག་རེད། དེ་ནས་སྲིད་ཀྱང་རྒྱལ་ཐང་གི་སྤྱི་ཡོངས་ཀྱི་80%ཙམ་ཅིག་དཔལ་འབྱོར་དེ་ཤིང་བཅད་ཡ་རང་ནས་སླེབས་པ་རེད། ཡིན་ནའི་1990ཟེར་བ་ལ་ཁོར་ཡུག་གི་རྐྱེན་བྱས་ནས་ཨ་ནི་འབྲི་ཆུ་ནས་ཆུ་ལོག་སླེབས་བྱས་ནས་ཨ་ནི་མི་4000ཞིག་གྲོངས། ཨ་ནི་ཁང་པ་མང་པོ་ཅིག་ལ་གཏོར་སྐྱོན་ཡོང་དུས་ཙང་ནས་ཨ་ནི་རྒྱ་ནག་གཞུང་གིས་དེའི་དམ་དྲག་ཤུགས་ཆེན་པོ་བྱས་ནས་ཨ་ནི་ཤིང་བཅད་ཡ་གི་འཚོ་བ་དེ་གི་ཡོང་ཁུངས་དེ་མེད་པ་ཆགས་པ་རེད། དེ་ནས་ནི་རྒྱལ་ཐང་དེ་ཡུན་ནན་ད་ལྟ་ཞིང་ཆེན་ནང་ནས་ད་ཤ་མོ་ཡོང་ཁུངས་དེ་ཨ་ནི་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལྟ་རྒྱལ་ཐང་གི་ཤ་མོ་དེ་སྐད་གྲགས་ཆེན་པོ་ཡོད་པ་ལ་འཛམ་བུ་གླིང་ཕྱོགས་མང་པོ་ཅིག་ལ་ཁོང་ཚོའི་གི་ཁྲོམ་ར་ཡོད་པ། དམིགས་བསལ་གྱི་ཉི་ཧོང་ལ་ཨ་ནི་ཞེ་པོ་ཅིག་བཏང་བསྡད་ཡོད་རེད། ད་འདི་བཏང་བའི་སྐབས་སུ་ལ་ཁོང་ཚོའི་ཡོང་འབབ་དེ་རྒྱ་ནག་གི་སྒོར་མོ་500དང་2000བར་ལ་ཡོད་རེད། ཡིན་ནའི་ད་ཁོང་ཚོ་རྗེས་ལ་རྒྱ་ནག་གཞུང་གིས་དེའི་ཚོང་འགྲེམས་དེ་ལ་རྒྱ་ནག་གིས་སྟངས་འཛིན་ཡག་པོ་མ་བྱས་པའི་ཐད་ནས་ཨ་ནི་ཚོང་འགྲེམས་དེ་མར་ཟག་པ་རེད། ད་རྒྱ་ནག་བོད་པའི་གི་དེ་ཐོག་ལ་ཁེ་བཟང་དེ་ལེན་ཐུབ་ཡོད་མ་རེད། འདི་མེད་པའི་རྐྱེན་གྱིས་ད་རྒྱལ་ཐང་ནང་ལོགས་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་དེ་ཤུགས་ཆེན་པོ་སླེབས་དུས་ཙམ་ད་མང་པོ་ཅིག་ཨ་ནི་ཡུལ་སྐོར་སྤྲོ་འཆམ་ལས་རིགས་སླེབས་པ་ཡིན་ནའི་གི་སོ་སོས་ཀྱི་མ་རྩ་ཤུགས་ཆེན་པོ་ཅིག་སྤུངས་ཐུབ། ཨ་ནི་འདི་ནང་བཞིན་གྱི་རྒྱ་སྐད་ཀྱི་ཅིག་བོད་པ་དེ་ཚོ་ཧ་ཐག་ཆོད་པ་ཅིག་དངོས་གནས་ཕན་ཐོགས་ཡ་ཅིག་མེད་དུས་ཙང་ནི་ལས་ཀ་མང་པོ་ཅིག་རྒྱ་སྐད་མ་ཤེས་པ་ཡིན་ན་ཨ་ནི་རྦད་དེ་ལས་ཀ་རག་གི་མ་རེད། འདི་ཡིན་དུས་ཙང་ནི་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་རེད། ཨ་ནི་ཉེ་འཁོར་གྱི་ས་ཁུལ་ཁག་དང་རྫོང་ཁག་ནས་ཨ་ནི་རྒྱ་རིགས་མང་པོ་ཅིག་གནས་སྤོས་བྱེད་དགོས་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ལགས། ལགས། ད་ཡུལ་སྐོར་སྤྲོ་འཆམ་ཐོག་ནས་གང་ལྟར་ཕྱི་རྒྱལ་གྱི་མི་ཡིན་ནའི་རེད། རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་ཡིན་ནའི་རེད། འདི་འདྲས་གང་མང་མང་ཅིག་ད་བོད་ནང་ལ་ཡང་འགུག་ཐབས་བྱེད་ཀྱི་ཡོད་པ་ན། ད་འདི་འགུག་ཐབས་བྱས་ལ་བོད་འདི་མཛེས་སྡུག་ལྡན་པའི་ས་ཆ་ཅིག་ཡིན་པ་ཙམ་དུ་མ་ཟད། བོད་པའི་རིག་གཞུང་འདི་ཡང་ཅིག་ངོམ་ཆོག་པ་བཟོ་འདྲ་དང་། རིག་གཞུང་རྙིང་པ་ཡིན་པ་འདྲ་བོ་དང་། ཁྱད་ཆོས་ལྡན་པའི་རིག་གཞུང་ཡོད་པ་འདི་འདྲས་ཅིག་ངོ་སྤྲོད་བྱེད་དགོས་ཀྱི་ཡོད་དུས། ད་ཉེ་བའི་དུས་སུ་རྒྱ་ནག་གཞུང་གིས་ཡུལ་སྐོར་སྤྲོ་འཆམ་ལ་དམིགས་བྱས། ད་བོད་ནང་ལ་བོད་པའི་རིག་གཞུང་ངོ་སྤྲོད་བྱས། ད་བོད་པའི་རིག་གཞུང་འཁྲབ་སྟོན་ཡིན་ནའི་འཁྲབ་སྟོན་འདི་ཚོའི་མཉམ་པོ་ལ། ད་ལོ་རྒྱུས་ཐོག་ནས་བོད་དང་རྒྱ་ནག་གཉིས་དེ་ཕལ་ཆེར་གཅིག་པ་ཡིན་པ་ནང་བཞིན། གང་ལྟར་ཅིག་རིག་གཞུང་མཉམ་བསྲེས་བྱས་པ་ནང་བཞིན་དེ་འདྲས་ངོ་སྤྲོད་བྱེད་ཀྱི། ད་འཁྲབ་སྟོན་གྱི་ལམ་ནས་ཐོག་ནས་རེད། གློག་བརྙན་གྱི་ཐོག་ནས་རེད། ད་འདི་འདྲས་བྱེད་ཡ་འགོ་བཙུགས་ཀྱི་ཡོད་ས་རེད། བྱས་ཙང་འདི་ཚོའི་ནང་ལ་ཡ་ཁྱེད་རང་གིས་ད་ལྟ་དཔྱད་པ་གནང་བ་འདི་ཚོའི་ནང་གཟིགས་པ་ཡིན་ན། རྒྱ་མི་གིས་བོད་པའི་རིག་གཞུང་འཁྲབ་སྟོན་བྱས་པ་རེད། བོད་ཐོག་ལ་ཡ་བྲིས་བཞག་པའི་དེབ་འདི་ཚོའི་ནང་ལ་ཡ་ཅིག་དངོས་ཡོད་དང་མ་མཐུན་པའི་རྒྱ་ནག་གཞུང་གིས་འཁྱོག་བཤད་བྱས་པའི་གནས་ཚུལ་ག་རེ་ག་རེ་གཟིགས་ཡས་བྱུང་ཡོད་ན། སྤྱིར་བཏང་གི་བོད་ས་ཁོངས་ཡོངས་ནང་ནས་ད་ལྟ་ང་ཚོའི་རྒྱལ་ས་ལྷ་ས་ནང་ལོགས་ལ་ཁོང་ཚོས་རྒྱ་ནག་གཞུང་གིས་ད་འཁྲབ་སྟོན་རྒྱ་ཆེ་ཤོས་འདྲ་བོ་དེ་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་གིས་ཨ་ནི་རྒྱ་ནག་གི་བཙུན་མ་ཝང་ཆིན་ཀོང་ཇོ་ཞེས་ཀྱི་འཁྲུངས་སྐར་ཡོད་ཚོར་བ་དེའི་འཁྲབ་སྟོན་དེ་ཁོང་ཚོས་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བསྡད་ཡོད་རེད། དེ་ལ་དཔེར་ན་ཆ་བཞག་ན་2013་ནས་2017་བར་ལ་འདུག་ལྟ་བ་ཡིན་ན། ཁོང་ཚོ་གི་ཚར་620་ཟིག་ཤག་ལྟད་མོ་ལྟ་མཁན་ས་ཡ་1་ཟིག་འདྲ་བྱུང་ཤག་ད་དེ་ཁོང་ཚོ་ག་རེ་བྱེད་དགོས་ཟེར་ན། རྒྱ་རིགས་དང་ཨ་ནི་བོད་རིགས་བར་གྱི་འཁྲུག་ས་རྒྱག་ཡ་གི་འབྲེལ་བ་དེ་སྟོན་ཡ་ཆེད་དུ། དམིགས་བསལ་གྱི་ཨ་ནི་ཝང་ཆིན་ཀོང་ཇོ་བོད་ལ་སླེབས་ཤག་བོད་ནང་ལོགས་ལ་དཔལ་འབྱོར་འཛུགས་སྐྲུན་གྱི་དཀའ་ལས་ག་ཚོད་བརྒྱབ་ཡོད་མེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་འཆམ་མཐུན་གྱི་ལས་འགུལ་ག་རེ་སྤེལ་ཡོད་མེད། ཨ་ནི་མི་རིགས་བར་གྱི་མཐུན་སྒྲིལ་གྱི་ལས་འགུལ་ག་རེ་བྱས་མེད། གང་ཅི་བོད་ཀྱི་ལོ་རྒྱུས་ནང་ལ་མེད་པའི་གི་ཨ་ནི་ལོ་རྒྱུས་གསར་བ་བཟོས་བྱས་ནས། གང་ཅི་བོད་འདི་ཨ་ནི་རྒྱ་མི་རིགས་ཀྱི་ཁོངས་གཏོགས་ཡིན་པ། ད་འབྲེལ་བ་བཟང་པོ་སྔོན་མ་ནས་ཡོད་པའི་གི་དེ་འདྲས་ཀྱི་ཨ་ནི་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་ལ་སྟོན་ཡག་གི་ཐབས་ཤེས་ཤུགས་ཆེན་པོ་ཅིག་བྱས་བསྡད་ཡོད་རེད། ད་ལྟ་རྒྱལ་ཐང་གི་གཡས་གཡོན་ལ་ད་ལྟ་ཡུན་ནན་ཁོ་རང་ནང་ལོགས་ལ་ཁོང་ཚོས་ཀྱི་ད་ལྟ་ཨིན་ཇི་ནང་ལ་བཤད་པ་ན་ང་ཚོ་Disneyfication་ལབ་ཡོད་དོ། དེ་འདྲས་ཀྱི་དེབ་ཁོ་རང་ཁོང་ཚོས་ཀྱི་པར་ཤུགས་ཆེན་པོ་ཅིག་བྱས་ནས་འཁྲབ་སྟོན་འཁྲབ་ཡག་རེད། རིག་གཞུང་རེད། དེ་ནང་བཞིན་གྱི་ས་ཁུལ་གྱི་མི་རིགས་ཀྱི་ཞལ་ལག་རེད། གོམས་གཤིས་རེད། དེ་འདྲས་ཀྱི་འཁྲབ་སྟོན་ཅིག་མང་པོ་ཅིག་བྱས་བསྡད་ཡོད་རེད། དེ་ན་འཁྲབ་སྟོན་མང་ཆེ་ཙོག་ཙིག་ད་ཅིག་ཚོང་སྒྱུར་རང་ཟེར་ལ། ཚོང་གི་དངུལ་ཟ་ཡ་རང་ཆེད་དུ་བྱེད་དགོས། གཉིས་དེ་ནི་ཨ་ནི་བོད་པའི་གི་དངོས་ཡོད་རིག་གཞུང་དང་གཤིས་ཀ་དང་གོམས་གཤིས་ལ་འདི་ལ་ལྷད་མ་སྤྲོད་བྱས་ནས། གང་ཅི་རྒྱ་ནག་གི་གཞུང་གི་ནམ་རྒྱུན་ཨ་ནི་རྒྱ་ནག་ལ་བཤད་དགོས་ཡ་གི་གནས་ཚུལ་དེ་ལ་འདི་དང་སྦྱར་བྱས་ནས། ཨ་ནི་གང་ཅི་གནས་ཚུལ་དེ་འདྲ་མང་པོ་ཅིག་སྤྲད་ཡ་གི་ཐབས་ཤེས་བྱས་བསྡད་ཡོད་རེད། དེ་བཞིན་ངེད་ལ་དུ་རྣམ་རྒྱལ་ལ་གསུངས་པ་ནང་བཞིན་རྒྱལ་ཐང་ནང་ལོགས་ལ་ད་བོད་སྤྱི་ཡོངས་ལ་བལྟས་པ་ཡིན་ན་མ་ཎི་ལག་སྐོར་ཆེ་ཤོས་གཅིག་ཨ་ནི་རྒྱལ་ཐང་ནང་ལ་བཙུགས་ཤག་ད་རྒྱལ་ཐང་ང་ཚོ་ནམ་རྒྱུན་མ་ཎི་ལ་ང་ཚོ་གི་སྤྱན་རས་གཟིགས་ཀྱི་གཟུངས་སྔགས་གལ་ཆེ་དང་རྩ་ཆེ་མང་པོ་ཞིག་ཏུ་བཀོད་གནང་གོ། ཡིན་ན་ད་ལྟ་རྒྱལ་ཐང་གི་མ་ཎི་ནང་ལོགས་ལ་དཔེ་དེ་བ་ལ་རྒྱ་ནག་གི་འགོ་ཁྲིད་ཚོས་ཀྱི་ད་མི་རིགས་འཆམ་མཐུན་དགོས་ཡ་བ་དང་དེ་འདྲས་ཀྱི་ཆབ་སྲིད་ཀྱི་བསྒྲགས་གཏམ་སྤེལ་ས་དེ་ལག་ཆ་འདྲ་བོ་ཞིག་བེད་སྤྱོད་བྱས་ཟེར་ནས། གང་ཅི་ཉི་མ་ཉི་མ་ནང་ལ་བོད་མི་ཚོ་གི་འཚོ་བ་ནང་ལོགས་ལ་ཨ་ནི་རྒྱ་མི་རིགས་ལ་དུ་ཁ་གཏད་ཡ་ཆེད་དུ་ལ་ཨ་ནི་ཁོང་ཚོས་ཀྱི་ལས་འགུལ་དེ་འདྲ་སྤེལ་ཐུབ་འདུག་ཟེར་ལབ་འོང་། ད་དུས་རྒྱུན་རང་དབང་ལྡན་པའི་རྒྱལ་ཁབ་ག་བ་ཡིན་པ་ནས། སོ་སོའི་ལུང་པའི་ནང་ལ་ཡང་ད་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་གང་མང་སླེབས་ཆེད་དུ། ད་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཚོ་ལ་འགྲིམ་འགྲུལ་གྱི་ཐོངས་མཆན་ལག་འཁྱེར་དེ་ཚོ་དུས་ཐོག་སྟེར་ལས་སླ་པོ། ལུང་པའི་ནང་སླེབས་ཚར་བས་ན་ཕར་ཚུར་འགྲོ་ཡས་དེ་ཚོ་སྟབས་བདེ་པོ། བཀག་སྡོམ་བྱེད་ཡས་བཟོ་འདྲ་དང་ལྟ་ཞིབ་བྱེད་ཡས་བཟོ་འདྲ་དེ་འདྲས་མེད་པ། གང་གུ་ཡངས་ཐོག་ནས་ཡུལ་སྐོར་སྤྲོ་འཆམ་པ་འགུག་ཐབས་བྱེད་ཀྱི་ཡོད་རེད་པ། ད་བོད་ལ་ཆ་བཞག་པ་ན་ཡུལ་སྐོར་སྤྲོ་འཆམ་པ་ཞེ་པོ་མང་པོ་སླེབས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ཡིན་ནའི་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་ཆ་བཞག་པ་ན་89་ཀྱི་སྐབས་ནས་རེད། ལྷག་པར་དུ་2008་ཀྱི་བོད་ས་ཡོངས་ལ་ཞི་རྒོལ་ཆེན་པོ་བྱུང་བའི་རྗེས་ལ་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་དེ་ཕལ་ཆེར་ཉུང་ཉུང་ཞེ་པོ་ཆགས་བསྡད་ཡོད་རེད་པ། དེ་ཆགས་པ་ཙམ་མ་རེད། ད་གལ་སྲིད་བོད་རང་སྐྱོང་ལྗོངས་ཁུལ་ལ་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་འབྱོར་བ་ཡིན་པ་ནས། ད་དེ་ཕྱི་རྒྱལ་ཡིན་པ་ནས་རེད། བོད་པ་ཚོ་གཉེན་འཕྲད་ཐུག་ག་འགྲོ་མཁན་དེ་ཚོ་ཡིན་ནའི་རེད། གང་ལྟར་གནམ་ཐང་ནས་འདུག་འབྱོར་བ་དང་མགྲོན་ཁང་སླེབས་པ་དང་ལམ་སང་ཐོ་འགོད་བྱེད་དགོས། དེ་ནས་ས་གནས་གཅིག་ལ་གཅིག་འགྲོ་དགོས་ན་བཀའ་འཁྲོལ་ཞུ་དགོས། ད་འདི་འདྲས་བྱས་ན་དངོས་གནས་བྱས་ན་བུ་ཚོ་དོག་པོ་ཞེ་པོ་ཅིག་རེད་པ། ད་འདི་འདྲས་ཡིན་བཞིན་དུ་རྒྱ་མི་གིས་ད་བོད་རང་སྐྱོང་ལྗོངས་ཁུལ་ལ་ཡ་ད་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་འདི་ད་གིན་ཁྱེད་རང་གསུངས་པ་ནང་བཞིན་སྐབས་གཅིག་ལ་92་བར་དེ་ཟླ་བ་འབུམ་གཅིག་ཙམ། དེ་འདྲའི་གནས་སྟངས་ནས་2016་ལོ་ལ་ཡ་ས་ཡ་20་སླེབས་ཅེས་ཁོ་རང་ཚོའི་བཤད་སྲོལ་ད་དེ་འདྲ་རེ་བཤད་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་བོད་འདི་རྐང་གཙོ་བོ་ཕྱི་རྒྱལ་ལ་མ་ཡིན་པའི་རྒྱ་མི་ཁོ་རང་ཚོ་ལ་འདིར་འདི་ཡ་ཡུལ་སྐོར་སྤྲོ་འཆམ་པ་གང་མང་མང་བོད་ནང་སླེབས་པ་ན་འདི་ཚོས་བོད་ལ་ཡ་གཅིག་མིག་མཐོང་ས་ཆའི་ཉམས་མྱོང་བསགས་ཡོང་དུས་རྗེས་ལ་རིམ་བཞིན་བོད་ཀྱི་སའི་ནང་ལ་ཡ་གནས་སྤོ་བྱས་དང་འདི་འདྲས་བརྒྱུད་སྐུལ་བྱས་དཔྱད་པ་བྱས་པ་ན་འདི་འདྲས་བྱས་པ་ན་ག་འདྲ་ཅིག་ཆགས་ཡོད་ན། སྤྱིར་བཏང་གི་ད་ལྟ་ང་ཚོ་ནུབ་ཕྱོགས་དང་ཕྱི་རྒྱལ་ནས་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་དེ་ཚོ་ལ་ད་ལྟ་དོན་རྣམ་གཉིས་ལ་གསུངས་པ་ནང་བཞིན་གྱི་དཀའ་ལས་ཁག་པོ་ཆགས་ཏེ། དམིགས་བསལ་གྱི་ད་ལྟ་བོད་རང་སྐྱོང་ལྗོངས་དེ་ཚོ་ཁོང་ཚོས་རྒྱ་ནག་གཞུང་གི་བོད་རང་སྐྱོང་ལྗོངས་ཟེར་བ་དེ་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་ཕྱི་རྒྱལ་བ་དང་ནུབ་ཕྱོགས་པ་ཡོང་བ་ཡིན་ན་ཁོང་ཚོ་ལ་ ཡིག་ཆ་མ་གསུངས་ཏེ་ཡིག་ཆ་ཁག་བཞིའི་ཐོག་ཞིག་གོ་འདུག་དཔེར་ན་ཆ་བཞག་ན་དང་པོ་བོད་ལ་ཨ་ནི་འགྲོ་ཡ་ཁོ་རང་ལ་ཡིག་ཆ་གཅིག་དགོས་འདུག་གཉིས་པ་དེ་ལ་གལ་སྲིད་བལ་ཡུལ་ནས་སླེབས་པ་ཡིན་ན་ཡང་བལ་ཡུལ་ནས་ཡང་ཡིག་ཆ་གཞན་པ་གཅིག་དགོས་འདུག་དེ་ནང་བཞིན་གྱི་ད་བོད་ཀྱི་ས་ཁུལ་ཁག་ལ་ཡང་དམག་ས་དེ་འདྲ་ཡོད་རེད་བ། ཉིང་ཁྲི་རེད། ཨ་ནི་དེ་ནང་བཞིན་གྱི་ལྷ་ས་གཡས་སྐོར་རེད། དེ་ནང་བཞིན་མངའ་རིས་ཕྱོགས་ལ་དམག་ས་དེ་འདྲ་ཡོད་ན་ཡང་དམག་ས་ལ་འགྲོ་བའི་གི་ཡང་འགྲོ་བའི་ཆོག་མཆན་གཅིག་དགོས་རེད། དེ་ནང་བཞིན་གྱི་ས་མཚམས་ཁག་ལ་ཡང་འགྲོ་བ་ཡིན་ན་ཆོག་མཆན་གཅིག་དགོས་རེད། གང་ཅི་ལ་ནུབ་ཕྱོགས་པ་དང་ཨ་ནི་རྒྱལ་སྤྱིའི་འཛམ་བུ་གླིང་ཁག་ནས་ཀྱི་ཡུལ་སྐོར་སྤྲོ་འཆམ་ཡོང་ཡ་ལ་ད་ལམ་ཁ་གཅིག་ཡོད་མ་རེད། དམིགས་བསལ་གྱི་ནུབ་ཕྱོགས་པ་དེ་ཚོ་ཡུལ་སྐོར་སྤྲོ་འཆམ་ཡོང་བ་ཡིན་ན། རྒྱ་གར་རེད། འཛམ་བུ་གླིང་ག་བ་ཡོང་བ་ཡིན་ན་སོ་སོའི་ག་བ་འགྲོ་འགྲོ་འགྲོ་ཅིག་ཨ་ནི་ཁོ་རང་ཚོ་གི་ཅིག་གནས་ཚུལ་གསར་བ་ཅིག་ཨ་ནི་ཡུལ་ལུང་དེ་གི་གོམས་གཤིས་གསར་བ་ཅིག་སོ་སོས་སོ་སོས་བཙལ་བྱས་ནས་སོ་སོས་དོ་སྣང་བྱས་བྱས་ནས་ཨ་ནི་ཅིག་བཤད་ཡག་གི་གོ་སྐབས་ཅིག་ཡོད་དེ་རེད། ཡིན་ནའི་ནང་ལ་གི་བོད་ནང་ལོགས་ལ་ད་ལྟ་ཡུལ་སྐོར་སྤྲོ་འཆམ་དེ་རྒྱ་ནག་གཞུང་གིས་ཨ་ནི་ཁོ་རང་ཚོ་གི་ག་བ་ཁྲིད་ཁྲིད་བྱེད་དང་ག་བ་འགྲེལ་བཤད་ག་རེ་རྒྱག་རྒྱག་དེ། དེ་ག་རང་ལ་འགྲོ་བསྡད་པ་ཅིག་གནད་དོན་དེ་ཆགས་འདུག་ལ་བསམ་འདུག་ད་ད་ལྟ་མདོ་རྣམ་རྒྱལ་ལགས་གསུངས་པ་དེ་གལ་སྲིད་ཨ་ནི་རྒྱ་ནག་གཞུང་ནས་ད་དུང་རྒྱ་རིགས་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་མུ་མཐུད་ནས་ད་ལྟ་བར་དུ་ས་ཡ་ཁ་ཤས་ཤིག་སླེབས་བསྡད་རེད། དེ་མུ་མཐུད་ནས་དུས་སུ་སླེབས་པ་ཡིན་ན་དེ་ནང་ལོགས་ལ་མི་འབོར་དབོར་འདྲེན་བྱེད་ཡ་གི་གནས་ཚུལ་དེ་རང་བཞིན་གྱིས་སླེབས་བསྡད་ཀྱི་རེད་བསམ་གྱི་འདུག་ག་ས་ན་རྒྱ་རིགས་དེ་ཚོ་ལ་ཁོང་ཚོ་ལ་རྒྱ་སྐད་ཤེས་མཁན་དང་ཨ་ནི་མགྲོན་ཁང་ནང་ལས་ཀ་བྱེད་མཁན་རེད། ཨ་ནི་དེ་ནང་བཞིན་གྱི་རྒྱ་རིགས་སྒེར་གྱི་དངུལ་བཟོ་དགོས་བསམ་ཟེར་བ་ན་བོད་ཀྱི་དངུལ་བཟོ་ས་གི་ཁོང་ཚོ་གི་གོ་སྐབས་ཡག་པོ་ཞིག་མཐོང་བསྡད་ཡོད་རེད། ཡུལ་སྐོར་སྤྲོ་འཆམ་གྱི་ས་གནས་འགྲེལ་བཤད་རྒྱག་མཁན་དེ་ཚོ་ཚང་མ་རྒྱ་སྐད་ནས་རྒྱག་གི་ཡོད་དུས་ས་གནས་ཨ་ནི་དེ་འདྲས་རྒྱ་སྐད་ནས་རྒྱག་མཁན་གྱི་ཨ་ནི་རྒྱ་རིགས་གནས་སྤོ་བ་མང་དུ་མང་དུ་དེ་འདྲས་འགྲོ་ཡ་གི་གནས་ཚུལ་ཅིག་ཆགས་བསྡད་འདུག་ལགས། གོང་དུ་ཁྱེད་རང་གསུངས་པ་ནང་བཞིན་ད་བོད་ནང་ཡུལ་སྐོར་སྤྲོ་འཆམ་འགྲོ་གི་ཡིན་པ་ན་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་ཚོ་ལ་དེའི་སྣེ་ཤན་པ་ཅིག་དགོས་ཀྱི་རེད། ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཅིག་བརྒྱུད་བྱས་འགྲོ་དགོས་ཀྱི་རེད་པ། དཔེར་ན་བལ་ཡུལ་ནས་སྒེར་པ་ཡུལ་སྐོར་སྤྲོ་འཆམ་སྣེ་ཤན་པ་དེ་འདྲ་མང་པོ་ཞེ་དྲག་ཡོད་རེད། ཧོང་ཀོང་ནས་དེ་དེ་བཞིན་འགྲོ་གི་རེད། ཐེ་ཝན་ནས་དེ་དེ་བཞིན་འགྲོ་གི་རེད། བྱས་ཙང་ད་བོད་ནང་ལ་སླེབས་ཚར་བའི་རྗེས་ལ་ཡུལ་སྐོར་སྤྲོ་འཆམ་པའི་སྣེ་ཤན་བྱེད་མཁན་དེ་ཚོ་མང་ཉུང་བལྟས་པ་ན་ད་རྐང་དེ་མང་ཆེ་བ་དེ་ད་རྒྱ་མི་རེད་དེ། ཡིན་ནའི་འདིའི་ནང་ལ་ཡང་བོད་པ་ཡུལ་སྐོར་སྤྲོ་འཆམ་ཐོག་ནས་ལས་ཀ་བྱས་དང་ལས་ཀའི་གོ་སྐབས་ཡོད་པ་དང་། འདི་ཚོ་གནས་སྟངས་ག་འདྲ་འདྲ་ཅིག་ཡོད་པ་ཡིན་ན་ཁྱེད་རང་ཚོད་དཔག་གནང་བ་ཡིན་ན། ཕལ་ཆེར་ངེད་ཀྱི་བོད་པ་ཚོ་ལ་བོད་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་དང་འབྲེལ་བའི་ཐོག་ནས་དཔལ་འབྱོར་གྱི་ཁེ་ཕན་ལེན་ཐུབ་མཁན་ཕྲན་བུ་ཡོད་རེད་བསམ་གྱི་འདུག་ད་ལྟ་ངས་གོང་ལ་ཞུས་པ་ནང་བཞིན་གྱི་རྒྱལ་ཐང་ཁོ་རང་ལ་ཨ་ནི་བོད་པའི་གི་མགྲོན་ཁང་དང་ཟ་ཁང་ཆུང་ཆུང་ཁ་ཤས་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ང་ཚོ་རྒྱ་གར་ཁག་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་ས་གནས་ཁག་ལ་བོད་པ་ཚོ་གི་ཨ་ནི་ཚོང་ཁང་ཆུང་ཆུང་དེ་འདྲས་རེད། བོད་པའི་གི་ཆོས་ཀྱི་དང་འབྲེལ་བའི་ཅ་ལག་དེ་འདྲས་རེད། དེ་འདྲས་བྱས་ཀྱི་གོ་སྐབས་ཕྲན་བུ་ཡོད་རེད་བསམ་གྱི་འདུག་དེ་ནས་ཡུལ་སྐོར་སྤྲོ་འཆམ་སླེབས་ཟེར་ནས་དངུལ་ཡོང་འབབ་ཆེ་བ་མགྲོན་ཁང་དང་ཟ་ཁང་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ཁོང་ཚོ་འགྲུལ་བཞུད་བྱེད་ཡ་གི་གནམ་གྲུ་དང་མེ་འཁོར་དེ་ཆགས་བསྡད་ཡོད་རེད། དེའི་ཡོང་འབབ་མང་ཆེ་དེ་ད་རྒྱ་ནག་གཞུང་དང་རྒྱ་མི་རིགས་ལ་རག་མ་གཞི་བོད་པ་ལ་ཕལ་ཆེར་ནི་གྲངས་ཀ་ཉུང་ཉུང་རེད་བསམ་གྱི་འདུག་ལགས། ལྷ་ས་གཙོ་བོར་གྱུར་པའི་བོད་རང་སྐྱོང་ལྗོངས་ཁུལ་ལ་ཡང་ད་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་ཡོང་མཁན་མང་པོ་ཅིག་གཙུག་ལག་ཁང་མཇལ་ཁ་ཡོང་ཡ་དང་། དེ་ནང་བཞིན་གདན་ས་ཆེ་ཁག་གསུམ་རེད། དེ་དང་དེ་བཞིན་གྱི་ད་བོད་པའི་དགོན་སྡེ་མང་པོ་ཅིག་ལ་ཡང་ད་ཡུལ་སྐོར་སྤྲོ་འཆམ་པ་ཕོན་ཆེན་པོ་ཡོང་གི་ཡོད་རེད་པ། ད་དགོན་པ་དང་དགོན་སྡེ་ཁག་ལ་ཡང་གནས་མཇལ་ཞུས་པའི་སྐབས་ལ་འདི་ཚོ་བོད་པ་རང་ཆགས་འགྲོ་གི་ཡོད་རེད། བྱས་ཙང་འགྲོ་སྟངས་ཀྱི་ཆ་ནས་བོད་པ་ཡིན་པ་ན་མཆོད་མཇལ་ཕྱིན་པ་ཡིན་ན་ཞལ་འདེབས་ཕུལ་ཡས་རེད་ནི་རེད། གང་ལྟར་སོ་སོས་ཕུལ་གྱི་ཡོད་རེད་པ། ད་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་རྒྱ་རིགས་ཡིན་པ་ནས་ཁོ་རང་ཚོ་གི་དེ་དེ་བཞིན་གྱི་ད་དགོན་པ་གྲྭ་ཚང་གཙུག་ལག་ཁང་ག་བ་མཆོད་མཇལ་བཅར་བ་ནས་ཁོང་ཚོས་ཀྱི་ཞལ་འདེབས་ཕུལ་བ་འདི་ཚོ་འདི་ཚོའི་སྒང་ལ་སྟངས་འཛིན་དེ་འདྲ་ག་འདྲ་བྱེད་དགོས་ན། འདི་དགོན་པ་རང་ལ་བབས་ཀྱི་ཡོད་ན། ཡང་སྒང་ལ་ཡང་འབྲེལ་བ་ཡོད་པའི་གཞུང་གི་ལས་ཁུངས་ཅིག་ནས་སྟངས་འཛིན་བྱེད་དགོས་ན། འདི་ཚོའི་གནས་སྟངས་འདི་ག་རེ་མཁྱེན་དགོས་ན། སྤྱིར་བཏང་ད་ལྟ་དགོན་པ་ཁག་ལ་ད་ལྟ་གནས་མཇལ་ཞུ་མཁན་ཁག་ལ་ད་ང་ཚོ་བོད་པ་ཡིན་ན་རྟེན་སྐུ་གསུམ་ལ་ང་ཚོས་ཀྱི་མཆོད་འབུལ་བྱེད་དུས་ལ་དངུལ་གྱི་ཡར་ཕུལ་གཏང་དགོས་རོགས། ད་ཡིན་ན་རྒྱ་མི་རིགས་དེ་མང་ཆེ་ལྟ་བུ་ཞིག་ཁོང་ཚོ་དང་ནང་པ་ཡིན་ན་ཕལ་ཆེར་ཕུལ་སྲིད་ཀྱི་རེད། ཡིན་ན་ཀྱེ་ཡུལ་སྐོར་སྤྲོ་འཆམ་རང་ཡིན་ན་ཁོང་ཚོ་གི་སྤྱིར་བཏང་གི་ད་ལྟ་རྒྱལ་ཐང་རྫོང་འདྲ་བོ་ཆ་བཞག་ན་རྒྱལ་ཐང་རྫོང་ནང་ལོགས་ནས་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་ལྟེ་བ་གཅིག་དགོན་པ་ཅིག་ཡོད་རེད། དགོན་པ་དེ་མིང་ལ་ད་ལྟ་སུམ་རྩེན་གླིང་དགོན་པ་ལབ་ཅིག་དགེ་ལུགས་ཀྱི་དགོན་པ་ཅིག་རེད། དགོན་པ་དེའི་སྐབས་དེར་བཞེངས་སྟངས་དང་བཀོད་པ་དང་དེ་ཚོ་དཔེ་མཛེས་སྡུག་ཆེན་མཛེས་སྡུག་ཡོད་པ་ཅིག་ལ་ཨ་ནི་རྒྱལ་ཐང་གི་གྲོང་ཁྱེར་གྱི་ལྟེ་བ་དེ་ལ་ཆགས་བསྡད་ཡོད་རེད། ད་དེ་ནང་ལོགས་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་གལ་སྲིད་ནང་ལོགས་འཛུལ་བ་ཡིན་ན་ཁོང་ཚོས་ཀྱི་ང་ཚོ་ཨིན་ཇི་སྐད་ནང་ལ་ཊི་ཀེ་ཊི་ལབ་བྱས་ནས་དངུལ་སྤྲད་བྱས་མ་གཞི་ནང་ལོགས་འཛུལ་ཆོག་གི་མ་རེད། དེ་ཡི་དགོན་པ་ཁག་ལ་ཡོང་འབབ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ཉེ་ཆར་2016་དེ་བ་ཅིག་ལ་ཨ་ནི་ནུབ་ཕྱོགས་པ་ཅིག་སྐུ་འབུམ་གྱི་དགོན་པ་ལ་ཁོ་རང་ས་གནས་ལ་ཡུལ་སྐོར་སྤྲོ་འཆམ་བྱས་ནས་འགྲོ་ཤག་ཨ་ནི་ཁོ་རང་གིས་ཨ་ནི་ས་གནས་ཡུལ་མི་ལ་བཀའ་འདྲི་ཞུ་དུས་ཙང་ནས་ཨ་ནི་སྐུ་ཞབས་ཅིག་གིས་ཁོ་རང་ལ་གནས་ཚུལ་སྤྲད་ཡ་བྱས་པ་ཡིན་ན་དགོན་པ་ལ་དངུལ་ག་ཚོད་ཅིག་ཡར་ཕུལ་བ་ཡིན་ན་ནི་བརྒྱ་ཆ་ཕྱེད་ཀ་ཙམ་ཞིག་མ་གཞི་དགོན་པ་ལ་རག་གི་མ་རེད། ཕྱེད་ཀ་དེ་ཡར་གཞུང་གིས་འཁྱེར་འགྲོ་གི་རེད། སྤྱིར་བཏང་གི་ང་ཚོ་གི་ཚང་མས་མཁྱེན་གསལ་རེད། བོད་ཀྱི་དགོན་པ་ཁག་ལ་ཨ་ནི་རྒྱ་ནག་གཞུང་གིས་ད་ལྟ་ཁོང་ཚོའི་དམངས་གཙོའི་གི་འཛིན་སྐྱོང་ལབ་ན་ད་ལྟ་Monastery Democratic Management ལབ་ཡ་ཅིག་རྒྱ་ནག་གཞུང་གིས་ཨ་ནི་ལས་མི་ཅིག་ད་དགོན་པ་ནང་ལོགས་ལ་སྐུ་ཞབས་ག་ཚོད་བཞུགས་ཆོག་མིན་དང་ཨ་ནི་ག་ཚོད་ཅིག་ད་ལྟ་ང་ཚོའི་གི་ཇོ་ཁང་སྒང་ལ་ཉི་མ་གཅིག་ལ་མི་ག་ཚོད་ཅིག་མཇལ་ཁ་འགྲོ་ཆོག་མ་ཆོག་དང་ད་གང་ཅི་དེ་འདྲའི་གི་སྟངས་འཛིན་བྱེད་མཁན་གྱི་རྒྱ་ནག་གཞུང་གི་ལས་བྱེད་པ་མང་པོ་ཡོད་རེད། དེ་ཡིན་དུས་ད་ནི་དངུལ་གྱི་ཡོང་འབབ་དགོན་པ་ཁག་ལ་ཡོང་འབབ་ཆ་ཚང་ཅིག་དགོན་པ་རང་ལ་སླེབས་ཀྱི་ཡོད་ས་མ་རེད། མང་པོ་ཅིག་ནི་ལས་བྱེད་དང་རྒྱ་ནག་གཞུང་གིས་ཡར་འཁྱེར་འགྲོ་གི་ཡོད་ས་རེད་ལགས། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལས་རིམ་བཅས་ཉིན་རེ་བཞིན་བོད་དང་རྒྱ་ནག་རྒྱ་གར། བལ་ཡུལ། འབྲུག་སོགས་ཀྱི་ནང་རླུང་འཕྲིན་གྱི་ཐོག་གསན་ཐུབ་ཀྱི་ཡོད་པ་མ་ཟད། དེང་སྐབས་ང་ཚོའི་ལས་རིམ་ཁག་ཨིན་ཊར་ནེཊ་འམ་འཕྲིན་གཏོང་དྲ་གནས་བརྒྱུད་ལམ་གྱི་ཐོག་འཛམ་གླིང་གི་ས་ཕྱོགས་གང་ས་ནས་གསན་ཐུབ་པ་དང་། དེ་བཞིན་བོད་ཡིག་ཐོག་ནས་ཀྱང་གཟིགས་ཐུབ་རྒྱུའི་ཆ་རྐྱེན་ཞིག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཆེད་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདིའི་ནང་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་གཏོང་དྲ་གནས་བརྒྱུད་ལམ་དེའི་ཐོག་ནས་ཉིན་རེའི་གསར་འགྱུར་དང་དཔྱད་གཏམ་ཁག་གསན་རྒྱུ་དང་། ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད་ལ། དེའི་ཐོག་ལེགས་སྤེལ་དགོངས་འཆར་འདྲ་གསུངས་ན་དགའ་བསུ་ཞུ་རྒྱུ་ཡིན། ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། www.rfa.org ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རེས་གཟའ་ཉི་མའི་གཏམ་གླེང་གི་ལས་རིམ་འདི་སྙན་སྒྲོན་ཞུ་བཞིན་པ་ཡིན། དེ་རིང་གི་ལས་རིམ་འདིའི་ཐོག་བཞུགས་སྒར་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཌོག་ཊར་རིག་འཛིན་རྡོ་རྗེ་ལགས་དང་། བོད་ནང་རྒྱ་ནག་གཞུང་གི་ཡུལ་སྐོར་སྤྲོ་འཆམ་གྱི་ལས་དོན་སྐོར་མུ་མཐུད་བཀའ་མོལ་ཞུ་གི་ཡིན། རིག་འཛིན་རྡོ་རྗེ་ལགས། སྔན་མ་ཁྱེད་རང་མཉམ་པོ་བཀའ་མོལ་ཅིག་ཞུས་པ་ཡིན། ད་བོད་ནང་ལ་རྒྱ་ནག་གཞུང་གི་གྲོང་རྡལ་འཛུགས་སྐྲུན་གྱི་ལས་གྲྭའི་སྐོར་ལ་བཀའ་མོལ་ཞུས་པ་ཡིན། ད་འདི་ད་ལྟའི་ཡུལ་སྐོར་སྤྲོ་འཆམ་འདི་དང་ཕལ་ཆེར་ཁ་ཐུག་འབྲེལ་བ་འདྲ་ཅིག་ཆགས་འགྲོ་གི་འདུག་ད་དེ་འདྲ་བར་དུ་གཟིགས་པ་ཡིན་ན། རྒྱ་ནག་ནས་ད་བོད་ནང་མེ་འཁོར་ལྕགས་ལམ་འཛུགས་སྐྲུན་བྱས་པའི་རྗེས་ལ་རྒྱ་རིགས་གནས་སྤོ་བྱས་རྗེས་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་འདི་ཞེ་དྲག་མང་རུ་ཕྱིན་བསྡད་ཡོད་རེད། ཡིན་ནའི་བར་སྐབས་ཅིག་བར་དུ་འདི་ལྷ་ས་བར་དུ་མ་གཏོགས་ཡོད་མ་རེད། རི་ལི་ལྕགས་ལམ་དེ། ད་འདི་གཞིས་ཀ་རྩེ་བར་དུ་སླེབས་ཚར་བ་རེད། སླེབས་ཚར་བ་མ་ཚད་ཟླ་ཉིན་ལོ་ལ་རྒྱ་ནག་གཞུང་གིས་ད་གཞིས་ཀ་རྩེ་ནས་སྐྱིད་གྲོང་བརྒྱུད་བྱས་བལ་ཡུལ་བར་དུ་རི་ལི་ལྕགས་ལམ་དེ་ཁྲིད་ཀྱི་ཡིན། ད་འདི་ཁོ་ཚོས་གསལ་བསྒྲགས་བྱས་པ་ཙམ་དུ་མ་ཟད། ཉེ་ཆར་རང་བལ་ཡུལ་གྱི་གཞུང་གསར་པ་འདི་གིས་བལ་ཡུལ་དང་བོད་བར་གྱི་རི་ལི་ལྕགས་ལམ་དེ་གང་མགྱོགས་མགྱོགས་འགོ་འཛུགས་བྱེད་རོགས་བྱེད་ཅེས་ཁོ་ཚོས་འབོད་སྐུལ་དེ་འདྲ་བྱས་ཡོང་གི་འདུག་ད་འདི་འདྲས་བྱས་པ་ཡིན་པ་ན། ཨེ་ནི་ད་ལྟ་སྟོད་ཁུལ་ལ་ཆ་བཞག་པ་ན་རྒྱ་རིགས་མི་འབོར་དེ་དེ་ཙམ་མེད་པའི་གནས་སྟངས་ཅིག་རེད། ཡིན་ནའི་འགྲིམ་འགྲུལ་སྟབས་བདེ་པོ་ཆགས། འགྲིམ་འགྲུལ་སྟབས་བདེ་པོ་ཆགས་པ་ནང་བཞིན་ས་གནས་ནང་ལ་འཛུགས་སྐྲུན་གྱི་ལས་གྲྭ་རྒྱ་ཆེ་རུ་ཕྱིན་པ་ཡིན་ན། ཨེ་ནི་སྟོད་ཁུལ་ལ་རྒྱ་རིགས་མི་འབོར་དེ་ཞེ་དྲག་མང་རུ་འགྲོ་ཡ་གི་ཉེན་ཁ་དེ་ག་འདྲས་གཟིགས་ཀྱི་ཡོད་ན། སྤྱིར་བཏང་ད་ལྟ་རྒྱ་རིགས་དེ་བོད་ཀྱི་ས་གནས་ག་བ་ཡིན་ན་ཁོང་ཚོ་གྲོང་གསེབ་ལ་བསྡད་ཡ་གི་མཐུན་རྐྱེན་གྱི་ཆ་ནས་ཀྱི་ཁོང་ཚོ་བསྡད་ཀྱི་ཡོད་མ་རེད། དེ་ནང་བཞིན་གྱི་དགའ་པོ་བྱེད་ཀྱི་ཡོད་མ་རེད། ད་ཡུལ་སྐོར་སྤྲོ་འཆམ་གྱི་ཆེད་དུ་ལ་འགྲོ་སྲིད་པ་རེད། དེ་ཡིན་ནའི་ཁོང་ཚོ་རྒྱ་རིགས་གནས་སྤོས་མ་ཐུབ་ཙང་ནི་ཁོང་ཚོ་རྒྱུན་རིང་པོ་དེ་བཞུགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནི་ཁོང་ཚོ་མང་ཆེ་ཅིག་གྲོང་ཁྱེར་ལ་བསྡད་བསྡད་ཀྱི་ཡོད་རེད། ད་ལྟ་དོན་རྣམ་རྒྱལ་ལགས་གསུངས་པ་ནང་བཞིན་གྱི་མེ་འཁོར་ལྕགས་ལམ་དེ་སྟབས་བདེ་རུ་འགྲོ་དུས་ཙང་ནི་ད་ལྟ་ཉིང་ཁྲི་ལ་ད་ཁོང་ཚོ་མེ་འཁོར་ལྕགས་ལམ་ཅིག་དེ་འཐེན་བསྡད་ཀྱི་ཡོད་རེད། དེ་ཉིང་ཁྲི་དེ་ད་ལྟ་བལ་ཡུལ་ནས་ཐག་ཉེ་བོ་ཆགས་ཡོད། དམིགས་བསལ་གྱི་ཉིང་ཁྲི་དེ་ཡང་ས་ཆ་ཚ་དྲོད་སྙོམས་པོ་ད་ལྟ་ཀོང་པོ་གཡས་གཡོན་དེ་ཚོ་ཚ་དྲོད་སྙོམས་པོ་བྱས། ཨ་ནི་ས་ཆ་ཡང་དེ་དུས་དམ་པ་ཡོད་དུས་ཙང་ནི་དེ་ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་གཅིག་ཆགས་བསྡད་ཡོད་རེད། འདི་དང་འབྲེལ་བ་བྱས་ནས་ཨ་ནི་དེའི་གྲོང་ཁྱེར་ཁག་ལ་ཨ་ནི་རྒྱ་ནག་གིས་གནས་སྤོས་བྱེད་ཡ་གི་ལས་གཞི་ཅིག་ད་སྔོན་མ་ནས་འགོ་བཙུགས་བསྡད་ཡོད་རེད། གཉིས་དེ་ནི་ད་ལྟ་རྒྱ་ནག་གིས་ཨ་ནི་ཞི་ཅིན་ཕིང་གི་གཞུང་གི་འོག་ལ་ད་ལྟ་སྤྱི་ཡོངས་ལ་རྒྱ་ནག་གིས་ད་ལྟ་རྒྱུད་གཅིག་ལམ་གཅིག་གི་ཚོང་གི་འབྲེལ་བ་དེ་ང་ཚོ་གི་བོད་ནང་ལོགས་ལ་ཨ་ནི་མེ་འཁོར་ལྕགས་ལམ་དང་བལ་ཡུལ་བར་ལ་འབྲེལ་བ་བཙུགས་ཡ་དེ་དམིགས་ཡུལ་རེད་བསམ་གྱི་འདུག་ཁོང་ཚོས་ཀྱི་ཨ་ནི་བལ་ཡུལ་དང་བོད་གཉིས་བར་ལ་ཚོང་གི་ཨ་ནི་ད་སྒོ་ཟོག་རེད། ཅ་ལག་རེད། དེ་འདྲས་དང་དེ་ནང་བཞིན་གྱི་གཉེན་ཚན་ཡར་མར་འགྲོ་མཁན་རེད། དེ་འདྲས་ཀྱི་ལམ་ཁ་ཅིག་ཤུགས་ཆེ་རུ་ཅིག་ཁོང་ཚོས་ཀྱི་དང་གུ་ཡངས་དུ་བཟོ་ཡ་གི་གང་ཅི་འགྲོ་ཡ་གི་ལམ་ཁ་ཅིག་ཕལ་ཆེར་ཀུན་སློང་ཅིག་ཡོད་རེད་བསམ་གྱི་འདུག་དེ་ནས་ད་བོད་པ་ཚོ་ང་ཚོ་ཕྱི་ལོགས་ལ་ཕེབས་ཡ་རེད། དེ་ནང་བཞིན་ནང་ལོགས་འཛུལ་ཡ་དེ་དམ་དྲག་དེ་མུ་མཐུད་ནས་ད་ལྟ་གནས་བསྡད་ཡོད་རེད་ལགས། བལ་ཡུལ་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞུ་དགོས་ས་འདི་མུ་མཐུད་ཞུས་པ་ཡིན་ན། རྒྱུན་རིང་པོ་ཅིག་བལ་ཡུལ་རྒྱལ་ཁབ་ལ་ཡོང་འབབ་གཙོ་བོ་དེ་ཡུལ་སྐོར་སྤྲོ་འཆམ་དེ་ཨེ་ནི་ཅིག་ཇོ་མོ་གླང་མ་ རི་འཛེག་གི་ལས་དོན་ཐོག་ནས་ཕོན་ཆེན་པོ་བྱུང་གི་ཡོད་རེད་པ། ད་ཡིན་ནའི་ཅིག་འདས་པའི་ལོ་ཁ་ཤས་ནང་ལ་བལ་ཡུལ་ཕྱོགས་ནས་རི་འཛེག་བྱས་པའི་སྐབས་ལ་རྐྱེན་ངན་གོད་ཆག་མང་པོ་བྱུང་པའི་གནས་ཚུལ་གཅིག་རེད། ཨ་ནི་བལ་ཡུལ་གཞུང་གི་ཐོག་ནས་མཐུན་རྐྱེན་སྦྱོར་སྤྲོད་དེ་ཆ་ཚང་མེད་པ་དང་། དེ་འདྲས་རྐྱེན་བྱས་བྱས་ད་ད་ལྟ་ཨ་རིའི་ནང་ཆ་བཞག་པ་ན་རི་འཛེག་ལས་དོན་གོ་སྒྲིག་བྱེད་མཁན་གྱི་བཟོ་ཚོང་ལས་ཁང་ཀམ་པ་ནི་དེ་འདྲས་ཆེན་པོ་གསུམ་གྱིས་ད་བལ་ཡུལ་ནས་རི་འཛེག་བྱེད་ཀྱི་ལས་དོན་དེ་གོ་སྒྲིག་བྱེད་ཀྱི་མེད། བལ་ཡུལ་ལས་བོད་ཕྱོགས་ལ་ཕྱིན་ནས་ཨ་ནི་ལྷོ་ཕྱོགས་ནས་ཇོ་མོ་གླང་མའི་སྒང་ལ་ཡ་ད་རི་འཛེག་གི་ལས་དོན་འདི་རྒྱ་ཆེ་རུ་གཏང་གི་ཡིན་འདི་གཅིག་བཤད་ཤག་དེ་ནང་བཞིན་ད་དུས་རྒྱུན་དུ་ད་རི་འཛེག་ཁོ་རའི་སྒང་ལ་ཡ་དོ་དབྱིངས་བྱེད་མཁན་འདི་ཚོ་ནས་མང་པོ་ཅིག་གིས་ད་བོད་ཕྱོགས་ནས་ཡར་འཛེག་གི་ཡིན། རྒྱ་ནག་གཞུང་གི་ཐོག་ནས་ཡིན་པ་ནས་ད་བོད་ཕྱོགས་ནས་རི་འཛེག་བྱེད་མཁན་དེ་ཞེ་དྲག་མང་རུ་བཏང་ཡ་ཆེད་དུ་ལྷ་སའི་ནང་ལ་རི་འཛེག་སྦྱོང་བརྡར་གྱི་སློབ་གྲྭ་བཙུགས་ཡས་དང་མཐུན་རྐྱེན་སྦྱོར་ཡས། ཨ་ནི་གལ་སྲིད་རྐྱེན་ངན་གོད་ཆག་བྱུང་བ་ནས་དེའི་མྱུར་སྐྱོབ་ཀྱི་ལས་དོན་དེ་མགྱོགས་པོ་དང་དུས་ཐོག་ཚགས་ཚུད་པོ་སྤེལ་ཐུབ་ཡས་ད་འདི་འདྲའི་ཆ་རྐྱེན་མང་པོ་ཞེ་པོ་བསྐྲུན་བྱས་ད་ལྟའི་ཆ་ལ་ད་བོད་ལྷོ་ཕྱོགས་ནས་རི་འཛེག་བྱེད་མཁན་དེ་ཞེ་དྲག་མང་རུ་ཕྱིན་ཤག་འདིའི་ཐོག་ནས་དཔྱད་པ་གནང་བ་ན་ད་འདི་འགོ་བཙུགས་རྗེས་ཁོང་ཚོ་ལོ་ཁ་ཤས་ཤིག་འགྲོ་གི་ཡོད་རེད། བྱས་ཙང་ལྷོ་ཕྱོགས་ཁུལ་ནས་འཛེག་ཡོང་དུས་དེའི་གཡས་གཡོན་ལ་ཡོད་པའི་ད་སྟོད་དེའི་ཕྱོགས་ཀྱི་ས་གནས་བོད་མིའི་གནས་སྟངས་ལ་ཡར་རྒྱས་ཕྱིན་པའི་རྣམ་པ་འདྲ་གས་མཐོང་ཡ་ཡོད་ན། འདི་འདྲའི་ཡར་རྒྱས་འགྲོ་ཡ་གི་རེ་བ་ཡ་ག་རེ་སྤྲད་སྲིད་ཀྱི་ཡོད་ན། འདི་དོན་དམ་གྱི་ནང་སྤྱིར་བཏང་བཤད་ཁག་པོ་རེད། ད་ལྟ་ཉིང་ཁྲི་དང་དམིགས་བསལ་གྱི་རྒྱ་ནག་གི་ས་མཚམས། རྒྱ་གར་གྱི་ས་མཚམས་རེད། བལ་ཡུལ་དང་བོད་གཉིས་ཀྱི་ས་མཚམས་རེད། དེ་གི་ས་མཚམས་ཁག་གི་གནས་སྟངས་དེ་རྒྱ་ནག་གིས་དེ་ཐོག་ལ་གནས་ཚུལ་འགྲེམས་སྤེལ་བྱེད་ཡ་དང་། ཨ་ནི་མི་འབོར་ག་ཚོད་ཡོད་མེད་དང་དཔལ་འབྱོར་གྱི་གནས་སྟངས་དེ་སྤྱི་ཡོངས་ཀྱི་ཡག་པོ་ཡོད་རེད་ཞུ་ཡ་མ་གཞི། གནས་ཚུལ་ཞིབ་ཕྲ་དེ་འདྲའི་ཁོང་ཚོས་གྲངས་ཐོ་དང་དེ་འདྲའི་སྟོན་ཡ་ལ་ཁོང་ཚོས་ཀྱི་སེམས་འཚབ་ག་ཚོད་ཡོད་མེད་བྱེད་བསྡད་དགོས་རེད། ཁོ་ག་ཚོད་ཟེར་ན། རྒྱལ་ཁབ་གཞན་པའི་གི་ས་མཚམས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟ་ཇོ་མོ་གླང་མ་ལ་འཛེག་ཡ་གི་ཁོང་ཚོས་དེ་ལྟར་རྒྱལ་སྤྱིའི་སྤུས་ཚད་དང་ལྡན་པའི་གི་སྦྱོང་བརྡར་སྤྲད་ཡ་ཡིན། སྤྱིར་བཏང་གི་རྒྱ་ནག་གི་ནམ་རྒྱུན་ནས་ལས་རིགས་ག་འདྲས་ཅིག་ཡིན་ན་ཁོང་ཚོས་ཤེས་བསྡད་ཡོད་རེད། དེ་ལྟར་ང་ཚོ་བོད་ནང་ལོགས་ལ་ཨ་ནི་ཇོ་ཁང་གི་མེ་སྲེག་བྱུང་བའི་སྐབས་སུ་ལ་ནམ་རྒྱུན་རྒྱ་ནག་གིས་རྦད་དེ་མེ་སྲེག་མེ་བསད་ཡ་ཆེད་དུ་ལ་ཁོང་ཚོས་སྦྱོང་བརྡར་དེ་རྦད་དེ་རྒྱལ་སྤྱིའི་གི་གནས་ཚད་ཡོད་རེད་ཤེས་བསྡད་ཡོད་རེད། ད་རིང་ང་ཚོ་གི་ཇོ་ཁང་མེ་དེ་འབར་ཡོང་དུས་ཙ་ནས་ཁོང་ཚོས་ཆུ་ཚོད་མང་པོ་ཞིག་བསད་མ་ཐུབ་པ་དེ་འདྲས་ཀྱི་དཀའ་ངལ་ཅིག་ང་ཚོ་གི་ད་ལྟ་སྤྱི་ཚོགས་དྲ་རྒྱ་ཁག་གི་གནས་ཚུལ་དེ་འདྲས་བརྙན་པར་དེ་འདྲས་གཟིགས་པ་ཡིན་ན། ཨ་ནི་ང་ཚོ་དངོས་ཡོད་གནས་སྟངས་དེ་ང་ཚོ་ཚང་མས་ཀྱི་མཁྱེན་བསྡད་དགོས་རེད་བསམ་གྱི་ལགས། དཔེར་ན་ད་རྒྱ་ནག་གཞུང་གིས་ད་བོད་ནང་ལ་ཡང་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཡིན་ཞེས་བྱས། ད་འདི་ཁོར་ཡུག་སྲུང་སྐྱོབ་ཟེར་དུས་ས་གནས་ནང་ལ་གཏོར་བཅོམ་བྱས་རེད། ད་ཅིག་བེད་སྤྱོད་འདྲ་མིན་བཏང་ཡས་རེད། དེའི་རིགས་དེ་བཀག་འགོག་བྱེད་ཀྱི་ཡིན་ཞེས་བྱས། གང་ལྟར་ཁོང་ཚོའི་གི་གཞུང་འབྲེལ་གྱི་ཐོག་ནས་བཤད་དེ་དང་ངོས་འཛིན་བྱས་ཏེ། དཔེར་ན་བྱང་ཐང་ཁུལ་ཡོངས་རྫོགས་འདི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་སྤྱི་གླིང་ཟེར་བྱས་ད་གཞུང་འབྲེལ་ཐོག་ནས་གསལ་བསྒྲགས་བྱས་བཞག་ཡོད་རེད་པ། དེ་ནང་བཞིན་མེ་ཏོག་ཅིག་ས་ཁུལ་དེའི་ནང་ལ་ཡང་སྐྱེ་ཤིང་སྣ་འཛོམས་ཞེ་པོ་ཅིག་ཡོད་པའི་ཆ་ནས་འདི་ཡས་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་སྤྱི་གླིང་ཡིན། ཨ་ནི་དེ་འདྲ་ཀི་ཀི་ཤི་ལི་ཟེར་བྱས་མཚོ་སྔོན་ཁུལ་ལ་ཡང་ཁྱབ་ཆེན་པོ་ཞེ་པོ་ཡོད་པའི་རང་བྱུང་གི་གནས་ས་ཆ་འདི་རང་བྱུང་ཁོར་ཡུག་སྲུང་སྐྱོབ་ནང་ལ་ཡང་ཡིན་ཅེས་བཤད་ཡོད་རེད། བྱས་ཙང་འདི་ཚོའི་ནང་ལ་ཁོ་ཚོས་རང་བྱུང་ཁོར་ཡུག་གི་སྤྱི་གླིང་ཁོངས་སུ་དེ་འདྲའི་གཞུང་འབྲེལ་ཐོག་ནས་ངོས་འཛིན་བྱས་པའི་སྐབས་ལ་འདིའི་ནང་ལ་ཡང་ཡུལ་སྐོར་སྤྲོ་འཆམ་པའི་མི་དེ་ཚོ་འགྲོ་ཆོག་གི་མེད་པ་རེད། ཡང་ཕྱིན་པ་ཡིན་པ་ན་གཞུང་འབྲེལ་བཀའ་འཁྲོལ་དང་གཞུང་འབྲེལ་གོ་སྒྲིག་ཐོག་ནས་འགྲོ་དགོས། བྱས་ཙང་འདི་འདྲའི་གི་ཐོག་ནས་འདི་ཁོར་ཡུག་སྲུང་སྐྱོབ་བྱེད་སྟངས་ཆ་ནས་འདིའི་ནང་ལ་ཡང་མི་གཅིག་ཡར་འགྲོ་མར་འགྲོ་བྱས་ད་འདི་ཚོའི་ཐོག་ལ་དམ་དྲག་དང་འདི་འདྲའི་གི་གཏན་འབེབས་བྱས་པའི་འདི་ཚོའི་ནང་ག་འདྲ་ཞིག་གསལ་གྱི་ཡོད་ན། ད་ལྟ་ཁོང་ཚོའི་གི་ས་གནས་དེ་ཚོ་ཁག་ཅིག་མང་པོ་ཅིག་འཛམ་གླིང་གི་ཁོར་ཡུག་སྲུང་སྐྱོབ་ཀྱི་ཁོང་ཚོའི་གི་ཉེ་ཆར་ད་མིང་ཐོའི་ནང་ལ་ཁོང་ཚོ་སླེབས་ཐུབ་ཡོད་རེད། དེ་ནས་ཀྱི་ད་ལྟ་བོད་ཀྱི་ཁོར་ཡུག་ཐོག་ལ་ནམ་རྒྱུན་ནས་འདུག་ཉམས་ཞིབ་གནང་བསྡད་མཁན་གེ་བྷི་རི་ལ་ཕེ་ཊི་ད་ཆོས་རེད། ཨོ་སི་ཀྲི་ལི་ཡ་གི་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན། ཨ་ནི་ས་ཆ་དེ་རྒྱ་ནག་གཞུང་གིས་ཁོར་ཡུག་སྲུང་སྐྱོབ་ཆེད་ལ་ཡིན་ལབ་ཡ་དེ་ཁ་གཡར་ཡ་ཙམ་རེད། ག་རེ་ཟེར་ན་བྱང་ཐང་གི་སྤྱི་བཏང་དང་སྔོ་ལྗང་དང་དེ་འདྲའི་གི་ད་དཀའ་ངལ་ཡོད་རེད། དེ་ཡིན་ནའི་གི་ཁོ་རང་གིས་བཤད་པ་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་དེ་ད་ལྟ་ང་ཚོ་སའུ་ཐ་ཨ་ཧྥི་རི་ཀ་ལ་དབྱིན་སྐད་དུ་ཞུ་བ་ན་ས་ཕ་རི་ཊུར་ཟེར་གི་འདུག་མོ་ཊ་ནང་འགྲོ་བྱས་ནས་ཨ་ནི་སེམས་ཅན་དང་ཨ་ནི་ས་ཆ་དེ་འདྲའི་མཛེས་སྡུག་ལྟ་ཡ་ཆེད་དུ་ལ་དེ་འདྲའི་གི་བཟོ་ཡ་གི་རྒྱ་ནག་གཞུང་གི་འཆར་གཞི་མེད་ན་གཅིག་བཤད་དགོས་རེད། དམིགས་བསལ་ནི་ད་ལྟ་བྱང་ཐང་ཁག་ལ་ད་ལྟ་སེམས་ཅན་བཏང་བ་ལ་ཡང་ད་ལྟ་ང་ཚོ་གི་རྒྱ་གར་ནང་ལ་དམིགས་བསལ་གྱི་དབྱིན་སྐད་དུ་ཞུ་བ་ཡིན་ན་ཤོལ་ལབ་ཡ་དེ་འདྲ་དེ་འདྲ་སེམས་ཅན་གནའ་བ་གི་སྤུ་ནི་བཟོ་སྐྱོད་ཀྱི་དེ་འདྲ་དཔེ་མི་སྲིད་དེ་ཚོ་གོང་ཆེན་པོ་དེ་འདྲ་རེད་འདུག་འཛམ་བུ་ཚོང་ལ་གལ་སྲིད་བསྒྱུར་བ་ཡིན་ན་དེ་འདྲའི་གི་མང་པོ་ཡོད་དུས་ཙང་ནས་དེ་ཨ་ནི་ཁོང་ཚོས་ཀྱི་ཡུལ་སྐོར་སྤྲོ་འཆམ་པ་སླེབས་པ་ཡིན་ན་ད་དེ་ཚོ་བསད་ཡ་དང་དེ་འདྲའི་གི་ཉེན་ཁ་ཆེན་པོ་དེ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ཙང་ནས་ད་ཁོང་ཚོས་ཀྱི་སྤྱིར་བཏང་གི་འཛམ་བུ་བོད་ཀྱི་མཐོ་སྒང་ནང་ལོགས་ལ་གནམ་གཤིས་འགྱུར་ལྡོག་འགྲོ་ཡ་དང་ཁོར་ཡུག་ཉམས་ཆག་འགྲོ་ཡ་དེ་སྤྱིར་བཏང་སྤྱི་ཡོངས་ཀྱི་ད་གནམ་གཤིས་འགྱུར་ལྡོག་ཁོ་རང་གི་ཆ་ནས་གཅིག་ཏུ་འགྲོ་དགོས་རེད། གཉིས་དོན་དེ་རྒྱ་ནག་གི་ད་འཛུགས་སྐྲུན་གྱི་ལས་གཞི་ཆེན་པོ་དེ་ཆུ་རགས་རེད། ད་དེ་འདྲའི་གི་ ལས་འཛུགས་སྐྲུན་མང་པོ་ཅིག་གྲོང་ཁྱེར་འཛུགས་སྐྲུན་དང་ཡུལ་སྐོར་སྤྲོ་འཆམ་དང་ལས་རིགས་མང་པོ་ཅིག་ཡོད་ཀྱི་རང་བཞིན་གྱི་ཁོར་ཡུག་ལ་གནོད་ཚབས་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་ཉེ་བའི་ཆར་ནང་ལོགས་ལ་ཞི་ཅིན་ཕིང་གཞུང་སླེབས་བྱས་བྱས་དེ་ནས་ད་བོད་ཀྱི་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཁྲིམས་འཆར་དང་ཨ་ནི་སྲིད་ཇུས་དང་གསར་པ་མང་པོ་ཅིག་སླེབས་ཡོད་རེད་ལགས། ད་ཅི་གོང་དུ་རོབ་ཙམ་བཀའ་མོལ་ཞུས་པ་རྒྱ་ནག་གཞུང་གིས་བོད་ནང་ལ་རི་ལི་ལྕགས་ལམ་འཛུགས་སྐྲུན་རེད། དེ་མ་ཡིན་པའི་གི་གཞུང་ལམ་ཆེན་པོ་ཞེ་པོ་དེ་འདྲས་ད་བོད་ཕྱོགས་གཅིག་ནས་གཅིག་ལ་འགྲོ་སའི་གཞུང་ལམ་རྒྱ་ཆེན་པོ་དེ་འདྲས་བཟོས་ཡོད་རེད། འགོ་སྟོད་ལ་དེ་ཚོའི་དམིགས་ཡུལ་དེ་ང་རང་ཚོས་ཕྱི་ལོགས་ནས་འདུག་བལྟས་པའི་སྐབས་ལ། ཕྱོགས་གཅིག་ནས་བོད་ཀྱི་གཏེར་ཁ་སྔོག་འདོན་དང་དེ་ཚོ་གཏེར་ཁ་དེ་ཚོ་རྒྱ་ནག་ལ་མར་དབོར་འདྲེན་བྱས་སྟབས་བདེ་པོ་གཅིག་དང་། ཕྱོགས་གཉིས་ཐད་ནས་རྒྱ་རིགས་མི་འབོར་སྤོ་བཤུད་བྱེད་ཀྱི་ལས་གྲྭ་དང་མ་སོང་ནས་དེ་འདྲས་ཅིག་ལ་གྱུར་བསྡད་ཡོད་རེད་པ། བྱས་ཙང་དེ་འདྲས་ཡིན་དུས་ད་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་འཛམ་གླིང་ཚ་དྲོད་རེད། འཛམ་གླིང་གནམ་གཤིས་རེད། འདི་ཚོའི་སྒང་ལ་ཡ་ད་དེང་སང་ཨ་རི་ལས་རྒྱ་ནག་གི་འགན་ཆེ་བ་འཁྱེར་གྱི་ཡོད་མདོག་མདོག་བྱས་བྱས་ད་ཁོར་ཡུག་སྲུང་སྐྱོབ་སྒང་ལ་ཁོང་ཚོས་ཞེ་དྲག་འབད་བརྩོན་བྱེད་ཀྱི་ཡོད། མཁའ་རླུང་འབག་བཙོག་མེད་པ་བཟོ་ཡ་ལ་ཡ་ཞེ་དྲག་ཤུགས་རྒྱག་གི་ཡོད་ཟེར་བ་རེད། ད་བོད་ནང་ལ་གཏེར་ལས་སྔོག་འདོན་དང་ཨ་ནི་གཏེར་ཁ་ལྕགས་ལམ་བརྒྱུད་བྱས་དབོར་འདྲེན་བྱས་དང་ད་དེ་ཚོའི་གི་རང་བཞིན་གྱི་མཁའ་རླུང་འབག་བཙོག་ལ་ཞེ་པོ་གནོད་སྐྱེལ་གྱི་ཡོད་རེད་པ། བྱས་ཙང་འདི་འདྲས་ཆགས་ནས་གལ་སྲིད་ཡུལ་སྐོར་སྤྲོ་འཆམ་དེ་ཞེ་པོ་ཅིག་རྒྱ་ཆེན་པོ་ཆགས་པ་ཡིན་ན་གཏེར་ལས་སྔོག་འདོན་བྱས་དང་དེ་འདྲས་ཀྱི་ལས་གྲྭ་ལ་ཡང་ཕྲན་བུ་མཚམས་འཇོག་བྱས་པ་ཡིན་ནའི་རེད། ཕྲན་བུ་ཉུང་དུ་འགྲོ་ཡའི་རེ་བ་འདྲ་ཞིག་ག་རེ་གཟིགས་ཡོད་ན། སྤྱིར་བཏང་གི་ད་ལྟ་གཏེར་ཁ་སྔོག་འདོན་གྱི་ལས་རིགས་དེ་ཚོ་རྒྱ་ནག་གིས་བོད་ཀྱི་ས་ཁུལ་ག་པར་བྱས་པ་ཡིན་ན་དེ་བོད་པ་གཅིག་པོ་མ་རེད། ཨ་ནི་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་ཚང་མ་ལ་ཧ་མ་གོ་བ་བྱས་བྱས་ནས་ག་ཟེར་ན་ད་ལྟ་ང་ཚོས་ཀྱི་བོད་ནང་ལོགས་ལ་ད་གཏེར་ཁ་ག་པར་སྔོག་པ་ཡིན་ན་ཁོང་ཚོས་ཀྱི་དེ་ར་བ་སྐོར་བྱས་བྱས་ནས་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད་མེད་ཅིག་གནས་ཚུལ་ཤེས་མ་ཐུབ་པ་བྱས་ནས་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་སྤྱིར་བཏང་ནས་བལྟས་པ་ཡིན་ན་ཨ་ནི་ཉེ་བའི་ལོ་ཤས་ནང་ལོགས་ལ་བོད་ཀྱི་གཏེར་ཁ་བོད་ནང་ལོགས་ལ་རྒྱ་ནག་གཞུང་གི་གཏེར་ཁ་སྔོག་ཡ་དེ་ལས་འགུལ་དེ་གཏེར་ཁ་སྔོག་ཡ་གི་ཚད་བྱས་པ་ཡིན་ན་ད་ལྟ་རྒྱ་ནག་གཞུང་གིས་ཞེ་པོ་ཅིག་གཏེར་ཁ་སྔོག་ཐུབ་ཡོད་མ་རེད། ག་རེ་ཟེར་ན་རྒྱ་ནག་གཞུང་གིས་བོད་ནས་གཏེར་ཁ་སྔོག་ཡ་གི་འགྲོ་སོང་དེ་ཨ་ནི་ད་ལྟ་རྒྱ་ནག་གིས་ད་ལྟ་ཨ་ཧྥེ་རི་ཀ་ནས་དཔལ་འབྱོར་གྱི་འབྲེལ་བ་ཤུགས་ཆེན་པོ་ཆགས་ཡོང་དུས་ཙམ་ནས་ཨ་ཧྥེ་རི་ཀ་དང་དམིགས་བསལ་ཨོ་སི་ཀྲེ་ལི་ཡ་དང་དེ་ཚོ་གི་དཔལ་འབྱོར་འབྲེལ་བ་ཤུགས་ཆེན་པོ་ཆགས་ནས་ཁོང་ཚོའི་ཆ་ནས་ཀྱི་ཨ་ནི་བོད་ནང་ལོགས་ཀྱི་ད་ལྟ་ད་ཧ་ཡང་རེད་དངུལ་རེད་དེ་འདྲས་ཀྱི་གཏེར་ཁ་དེ་མང་པོ་ཅིག་ཨ་ཧྥེ་རི་ཀ་ནས་འདུག་སེ་དབོར་ཐུབ་པ་ཡིན་ན་རིན་མེད་ཀྱི་ཐོག་ནས་ཀྱི་དང་ཡང་མིན་ན་གོང་ཆུང་ཆུང་ཐོག་ནས་དབོར་ཐུབ་པ་ཡིན་ན་བོད་ནས་འདུག་སེ་དབོར་བ་ལས་ཨ་ཧྥེ་རི་ཀ་གི་ལུང་པ་དེ་ཚོ་ནས་དབོར་ཐུབ་པ་ཡིན་ན་ཨ་ནི་ཁེ་ཕན་ཆེ་ཡོད་པ་ཡིན་དུས་ཙང་ནི་ཨ་ནི་ད་ལྟའི་བར་ལ་བོད་ནང་ལ་སྤྱིར་བཏང་གཏེར་ཁ་སྔོག་འདོན་འདས་པའི་ལོ་རྒྱུས་ནང་ལ་བྱས་ཡོད་རེད་དེ། ཡིན་ནའི་དེ་ཙམ་གྱིས་གང་ལྟར་རྒྱ་ནག་གཞུང་གིས་ད་བྱེད་ཐུབ་ཡོད་མ་རེད་བསམ་གྱི་འདུག་འདི་ཡིན་དུས་ཙང་ནས་ད་ལྟ་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་དེ་དང་གཏེར་ཁ་སྔོག་འདོན་གཉིས་དེ་ཐད་ཀར་ད་འབྲེལ་བ་ཆགས་ཡོད་མ་རེད་དེ། ཡིན་ནའི་གཏེར་ཁ་སྔོག་སའི་ས་ཆ་དེ་ལ་ཡུལ་སྐོར་སྤྲོ་འཆམ་དེ་དེ་འདྲ་ཞིག་གནད་དོན་གསལ་བོ་རེད་བསམ་གྱི་འདུག་ལགས། དཔེར་ན་འདིའི་འབྲེལ་བ་ནུབ་ད་དཔེར་ན་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན་ཡུལ་སྐོར་སྤྲོ་འཆམ་ཟེར་དུས་མང་པོ་ཅིག་ཨ་རི་ནང་ཁུལ་ནང་ལ་ཡུལ་སྐོར་སྤྲོ་འཆམ་འགྲོ་བའི་སྐབས་ལ་འགྲོ་མཁན་དེ་ཚོས་ཀྱིས་ཡང་ན་སོ་སོ་སྣང་བ་སྐྱིད་སྐྱིད་བྱེད་བྱེད་ས་ཆ་ཅིག་དང་གང་ལྟར་གངས་སྐྱིད་སྐྱིད་ཅིག་ལ་འགྲོ་གི་རེད་པ། ལྷག་པར་དུ་དགུན་ཁའི་དུས་ཚོད་འདྲ་པོ་ཡིན་ན་ད་གངས་ཤུད་བཏང་ས་ཡོད་པ་འཁྱག་ཤུད་བཏང་ས་ཡོད་པ་འདི་འདྲའི་ས་གནས་འགྲོ་གི་རེད། ད་བོད་ལ་ཆ་བཞག་པ་ཡིན་ན་ད་འདི་འདྲའི་གི་མཐུན་རྐྱེན་འདི་ཞེ་པོ་ཅིག་ཡོད་རེད་པ། བོད་ས་མཐོ་པོ་རེད། གངས་རི་མང་པོ་ཡོད་རེད། རྒྱ་ནག་ཆ་བཞག་པ་ཡིན་ན་ད་2022གི་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དེ་རྒྱ་ནག་གོ་སྒྲིག་བྱེད་པ་རེད། ཡིན་ནའི་རྒྱ་ནག་ལ་ཡང་འདི་འདྲས་ཀྱི་གངས་རི་འདི་འདྲས་མཐོང་ཡ་མེད་པ་ཡིན་དུས་རྩ་བའི་གོ་སྒྲིག་དེ་རྒྱ་ནག་ལ་བྱས། ཡིན་ནའི་ཉེ་འཁོར་གྱི་མཚོ་ཚང་མ་སྟོང་པ་བཟོས་བྱས་མཚོ་དེ་ཚོ་ཚང་མ་འཁྱག་པ་ལ་བསྒྱུར་བྱས་ཨེ་ནི་ཕ་ག་ལ་བཅོས་མའི་གི་རི་བཟོས་བྱས་ད་ཨོ་ལིམ་པིག་གོ་སྒྲིག་བྱས། ཁོ་རང་ཚོའི་འཆར་གཞིའི་ནང་དེ་འདྲས་གསལ་བསྒྲགས་བྱས་བསྡད་ཀྱི་འདུག་ད་དོན་ངོ་མའི་ཐོག་ནས་བོད་ནང་ལ་རང་དབང་ཡོད་པའི་རྣམ་པ་བསྟན་ཡ་རེད། དོན་དམ་པའི་ཐོག་ནས་བོད་ནང་ལ་ཡུལ་སྐོར་སྤྲོ་འཆམ་གྱི་ལས་གྲྭ་འདི་ཡག་པོ་ཞིག་བཟོ་གི་ཡོད་མེད་ན་ད་བོད་ནང་ཡོད་བསྡད་པའི་གི་ད་གངས་རི་སྟོབས་ནག་འདི་ཡོད་རེད། ཆུ་སྟོབས་ནག་འདི་ཡོད་རེད། འདིའི་མཐུན་རྐྱེན་འདི་བེད་སྤྱོད་མ་བཏང་ཡ་འདི་རྐྱེན་ག་བ་རེད་ཟེར་གི་འདུག་སྤྱིར་བཏང་ད་ལྟ་དོན་རྣམ་རྒྱལ་ལགས་གསུངས་པ་ནང་བཞིན་གྱི་འདི་རེད་ཤག་ནུབ་ཕྱོགས་པ་དང་ད་ལྟ་ཨ་རི་ཁ་རེད། དེ་ནང་བཞིན་གྱི་འཛམ་བུ་གླིང་གཞན་གྱི་ཨ་ནི་ཡུལ་སྐོར་སྤྲོ་འཆམ་འདི་དངོས་གནས་གཅིག་ཏུ་ནི་ཁོང་ཚོའི་གི་ས་ཆ་གསར་པ་དང་གནས་ཚུལ་གསར་པ་དང་མྱོང་ཚོར་གསར་པ་དང་འཚོ་བ་གསར་པ་རག་ཡ་ཆེད་དུ་ལ་ཨ་ནི་འདུག་སེ་འགྲོ་ཐུབ་ལ། དེའི་འགྲོ་ཡ་དེ་སོ་སོ་རང་ཉིད་ཀྱི་ས་ཆ་ག་པར་འགྲོ་ན་འགྲོ་ཐུབ། ཡིན་ནའི་རྒྱ་ནག་གཞུང་གིས་ད་ལྟ་བྲིས་ཡ་དེ་ད་ལྟ་རྒྱ་ནག་གཞུང་གི་ནང་ཁུལ་གྱི་ཆབ་སྲིད་ཀྱི་དྲིལ་བསྒྲགས་བྱེད་ཡ་ཅིག་རེད་བ། ཁོང་ཚོས་ཀྱི་ཨིན་ཇི་ཚིག་ནང་ལ་ཀོན་ཕོར་མེ་ཤན། རྒྱ་ནག་གཞུང་གིས་ང་ཚོ་གྲངས་ཉུང་མི་རིགས་དེ་ཨ་ནི་ཁོང་ཚོ་རྦད་དེ་དཔལ་འབྱོར་གྱི་ཞན་པ་ཡོད་རེད་ད། ཨ་ནི་ཁོང་ཚོ་རྦད་དེ་ས་ཆ་དེ་བཀོད་པ་དེ་ཨ་ནི་རི་དང་རླུང་དང་དེ་འདྲ་ཡོད་རེད་དེ། དེ་ཡིན་དུས་ཙང་ནས་རྒྱ་ནག་གཞུང་གི་ནང་ཁུལ་གྱི་དྲིལ་བསྒྲགས་བྱེད་ཡ་གི་གནས་ཚུལ་དེ་ད་རྒྱ་ནག་རྒྱ་མི་རིགས་དེ་ཚོ་བོད་ལ་སླེབས་པ་ན་ཨ་ལས་རེད་འདུག་ཁ་སང་རྒྱ་ནག་གཞུང་གིས་ལབ་པ་དེ་རེད་འདུག་ཨ་བསམ་བསམ་དེ་ཁོ་རང་ཚོ་སོ་སོ་གི་ཀོན་ཕོར་མེ་ཤན་བྱེད་ཡ་དེ་འདྲའི་གི་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་ལྟ་དགུན་དུས་ཀྱི་ཨ་ནི་རྩེད་མོ་དེ་ཚོ་བོད་ནང་ལོགས་ལ་རྩེ་མ་ཐུབ་ཡ་དེ་ད་ལྷ་སའི་མཐུན་རྐྱེན་གྱི་ཆ་ནས་ད་བོད་ནང་ལོགས་ལ་ཏན་ཏན་ཡོད་རེད། བསམ་གྱི་འདུག་ཡིན་ནའི་ད་འདི་གལ་ཆེ་ཤོས་དེ་ཁོང་ཚོས་ཀྱི་ད་ལྟ་རྒྱལ་སྤྱིའི་གི་ཡུལ་སྐོར་སྤྲོ་འཆམ་བོད་ནང་ལོགས་ལ་མ་བཏང་བའི་རྒྱུ་མཚན་གཙོ་བོ་གཅིག་1980ཟེར་བ་ལ་བོད་ནང་ལ་ཡུལ་སྐོར་སྤྲོ་འཆམ་མང་པོ་སླེབས་པའི་སྐབས་སུ་ལ་ཡུལ་སྐོར་སྤྲོ་འཆམ་ཁག་གཉིས་ཆགས་འདུག་བ། ཁག་གཅིག་དེ་རྒྱ་ནག་གཞུང་རང་གི་ད་ཡར་ནས་མར་ལ་དེ་ཡུལ་སྐོར་སྤྲོ་འཆམ་སླེབས་བཅུག་ཡ་རྐང་བཙུགས་ནས་སླེབས་བཅུག་ཡ་དེ་རྒྱ་མི་རིགས་མེད། ཡིན་ནའི་དེ་ས་གནས་ཁོ་རང་གི་མི་མང་གི་དམིགས་བསལ་ཁྱད་ཆོས་དེ་བྱས་ནས་ནུབ་ཕྱོགས་པ་མང་པོ་ཅིག་གྲོང་གསེབ་ཁག་རེད། ཨ་ནི་ཞིང་འབྲོག་ས་ཁུལ་རེད། དེ་འདྲ་མང་པོ་ཅིག་སླེབས། དེ་ནང་བཞིན་གྱི་ད་ལྟ་1980སྨད་དེ་བ་ལ་ད་ལྟ་ང་ཚོ་གི་བོད་ནས་ཨ་ནི་རྒྱ་གར་ལ་འབྱོར་བྱས་ནས་རྒྱ་གར་ནས་སློབ་གྲྭ་ཁག་ལ་འགྲོ་བྱས་ནས་ཁོང་ཚོས་དབྱིན་ཇི་དགའ་རབ་ཤེས་མཁན་མང་པོ་ཅིག་ནུབ་ཕྱོགས་པ་ལ་ཁོང་ཚོ་ལ་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་ནང་ལོགས་ལ་ཁོང་ཚོ་ལ་སྐད་སྒྱུར་བྱེད་ཡ་དང་དེ་འདྲའི་གི་ལས་ཀ་མང་པོ་ཅིག་སྤེལ་དུས་ཙམ་ཡུལ་སྐོར་སྤྲོ་འཆམ་གཉིས་ཆགས་བསྡད་རེད། དེ་འདྲ་དུས་ཙམ་ནས་ད་ཁོང་ཚོས་ཀྱི་ཡུལ་སྐོར་སྤྲོ་འཆམ་ད་ལྟ་ནུབ་ཕྱོགས་ནས་དང་ཕྱི་རྒྱལ་ནས་ཡོང་ཡ་ལ་ཁོང་ཚོས་ཀྱི་དམ་དྲག་ཤུགས་ཆེན་པོ་ཅིག་དེ་ཚོ་ངས་ཞུས་པ་ནང་བཞིན་གྱི་བྱས་ཙང་རྩེད་མོ་དེའི་རིགས་དེ་ཁོང་ཚོས་ཀྱི་ཕལ་ཆེར་བོད་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་ཀྱི་ཆ་ནས་ཕལ་ཆེར་ལོ་ཤས་རིང་ད་ཕལ་ཆེར་ངེད་ཀྱིས་ཇི་ལྟར་བྱེད་ཐུབ་ཡས་ཀྱི་བློ་ཁོག་འདང་གི་མ་རེད་བསམ་གྱི་འདུག་ལགས། ད་ལྟ་རྒྱ་ནག་གཞུང་ཁོ་རང་ཚོས་བཏོན་པའི་གི་སྙན་ཐོ་ཞིག་ནང་བལྟས་པ་ཡིན་ན་ད་བོད་རང་སྐྱོང་ལྗོངས་ཁུལ་ལ་ཡ་ས་གནས་ཁག་115ཙམ་ཅིག་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་ཞེས་གཞུང་འབྲེལ་ངོས་འཛིན་བྱས་པའི་གནས་ཚུལ་དེ་འདྲ་ཞིག་འདུག་འདི་དང་མཉམ་པོ་དཔེར་ན་ད་དགུན་དུས་རིང་ལ་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཚོ་ལ་དམིགས་བསལ་གྱི་འགྲིམ་འགྲུལ་དང་མགྲོན་ཁང་དེ་འདྲའི་ཐོག་ལ་ཡ་ད་རིན་གོང་གི་ཐོག་ནས་ཆག་ཡང་བཏང་ཡས་དེ་འདྲའི་བཏང་སྲོལ་ཞིག་འདུག་བྱས་ཙང་། རྒྱ་ནག་གཞུང་གིས་ས་གནས་གཅིག་ཡིན་ནའི་རེད། ས་ཁུལ་གཅིག་ཡིན་ནའི་རེད། གྲོང་ཁྱེར་གཅིག་ཡིན་པ་ནའི་རེད། གང་ལྟར་འདི་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་ཅེས་གཞུང་འབྲེལ་ངོས་འཛིན་བྱས་པའི་ཁར་ལ་ཡང་ངོས་འཛིན་འདིའི་བརྒྱུད་བྱས་དེ་ལ་དམིགས་བསལ་གྱི་ཐོབ་ཆ་འདྲ་དང་མ་སོང་ནས་ག་རེ་ཡོད་པ་ཡིན་ན། ཁོ་ཚོ་གི་སྤྱིར་བཏང་དེ་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་ངོས་འཛིན་བྱེད་ཡ་དེ་ད་ལྟ་རྒྱལ་ཐང་དེ་2001ལོ་ལ་ཨ་ནི་ཁོ་ཚོ་གི་རྒྱལ་ཐང་དེ་ཨ་ནི་ཤང་རི་ལ་ཟེར་བྱས་ནས་མིང་བཏགས་བྱས་ནས་ཁོ་ཚོ་གི་རྒྱ་ནག་གི་གཞུང་ཁོ་རང་ནས་ཨ་ནི་ཆོག་མཆན་ཡོད་པའི་ཐོག་ནས་ཨ་ནི་ཁོ་ཚོ་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་ལ་འདུག་མིང་བཏགས་ཡོད་རེད། ཨ་ནི་དེ་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་ལྟེ་བ་ཡིན་ལ། སྤྱིར་བཏང་གི་ད་ལྟ་ཤང་རི་ལ་ལབ་ཡ་དེ་སྐད་གྲགས་ཆེན་པོ་དེ་ཡུལ་གྱི་བཀོད་པ་ཅིག་དེ་ཨ་ནི་དེ་ཐོག་ལ་འགྲན་རྩོད་ཤུགས་ཆེན་པོ་བྱུང་ཡོད་རེད། དེ་ནང་ལོགས་ལ་ཉིང་ཁྲི་བྱུང་ཡོད་རེད། དེ་ནང་བཞིན་གྱི་ཧི་མ་ལ་ཡ་གཡས་གཡོན་ནང་ལོགས་ལ་ས་ཆ་མང་པོ་ཅིག་ལ་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་དེ་མིང་ཤང་རི་ལ་ཐོབ་ཡ་གི་ཁོ་ཚོ་འཐབ་རྩོད་མང་པོ་བྱས་རེད། དེ་ནས་མཐའ་མ་དེ་ལ་ཨ་ནི་2002ལ་ཨ་ནི་ད་ལྟ་རྒྱལ་ཐང་དེ་ཨ་ནི་ཤང་རི་ལ་དུ་གཏན་འཁེལ་ཡོད་རེད། ཨ་ནི་གཏན་མ་འཁེལ་སྔོན་ལ་ཁོ་ཚོས་ཀྱི་རྒྱལ་ཐང་ལ་རྒྱ་ནག་གི་ད་ཆེད་ལས་པ་མི་40ཞིག་རྒྱལ་ཐང་ལ་བཏང་བྱས་ནས་ཨ་ནི་ཡུལ་གྱི་བཀོད་པ་དང་དེ་གི་ཁོར་ཡུག་རེད་ག་རེ་དེ་འདྲས་ཀྱི་མཁས་པ་40བཏང་བྱས་ནས་དཔེ་མཐའ་སྡོམ་དེ་ལ་ཨ་ནི་འདུག་རྒྱལ་ཐང་འདུག་དེ་ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་ཅིག་ཆགས་བསྡད་ཡོད་ལགས། ད་འདིའི་གནས་སྟངས་དེ་ཕལ་ཆེར་རྒྱ་ནག་གཞུང་གིས་ཁོང་ཚོ་གཙོ་བོ་འདྲ་བོ་དེ་ད་ས་དེ་ཨ་ནི་རྒྱ་རིགས་སྐམ་ས་ཆེན་པོ་ནས་ད་ཡུལ་སྐོར་སྤྲོ་འཆམ་ག་ཚོད་ཅིག་བོད་ཀྱི་ས་གནས་གང་མང་མང་ཅིག་ལ་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་བཟོ་ཡག་གི་ཐབས་ཤེས་ཅིག་ཕལ་ཆེར་བྱེད་དགོས་རེད་བསམ་གྱི་འདུག་ལགས། བོད་ཀྱི་ནང་ལ་ཡུལ་སྐོར་སྤྲོ་འཆམ་ཡོང་མཁན་བརྒྱ་ཆ་99ལྷག་དེ་ཅིག་རྒྱ་ནག་སྐམ་ས་ཆེན་མོའི་ཡུལ་སྐོར་སྤྲོ་འཆམ་པ་ཆགས་ཀྱི་ཡོད་རེད་པ། དེ་མ་ཡིན་པའི་ད་བལ་ཡུལ་དང་ཧོང་ཀོང་ཐེ་ཝན་དེ་འདྲས་བརྒྱུད་བྱས་བོད་ནང་ཡུལ་སྐོར་སྤྲོ་འཆམ་ཡོང་མཁན་མང་ཉུང་ག་འདྲས་རེ་ཡོད་པ་ཡིན་ན། ཨ་ནི་ཁོང་ཚོ་འདི་འདྲས་སླེབས་པའི་སྐབས་ལ་ཡ་ཕར་འགྲོ་ཆོག་ཆོག་དང་འདི་ཚོ་སྟབས་བདེ་ལོས་ག་འདྲས་རེ་བྱུང་ན། དཔེར་ན་ཧོང་ཀོང་འདི་ཆ་བཞག་པ་ཡིན་ན་ད་རྒྱ་མིའི་ཁོངས་གཏོགས་ཡིན་ཟེར་གྱི་ཡོད་རེད་པ། འདི་ཡིན་དུས་ཧོང་ཀོང་ནས་བོད་ནང་ལ་ཡ་འགྲོ་གི་ཡིན་པ་ཡིན་ན་རྒྱ་ནག་ལ་ཕྱིན་པ་ནང་བཞིན་ལས་སླ་པོ་བྱས་འགྲོ་ཐུབ་ཀྱི་ཡིན་ན་ག་འདྲས་ཡིན་ན། སྤྱིར་བཏང་ད་ལྟ་ཧོང་ཀོང་དང་ཐའེ་ཝན་འདི་ཚོ་ནི་ཆབ་སྲིད་ཀྱི་ཁོང་ཚོའི་གནས་ཚུལ་ཅིག་ཡོད་རེད། དེ་ཡིན་དུས་ཙང་ནས་ད་བོད་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་ཕྱི་ལོགས་ལ་མཚོ་སྔོན་ཞིང་ཆེན་རེད། ཟི་ཁྲོན་རེད། ཀན་སུའུ་རེད། དེ་ཁག་ལ་ལོ་མང་པོ་ཅིག་སྔོན་ལ་ཨ་ནི་ག་དུས་འགྲོ་འགྲོ་རོགས་བྱེད་ཀྱི་རེད། ཕལ་ཆེར་ཁོང་ཚོ་ལ་དམིགས་བསལ་གྱི་ཆོག་མཆན་དེ་འདྲ་ཞུ་དགོས་ཡ་གི་ཡོད་ས་མ་རེད། ཡིན་ནའི་ཉེ་བའི་ལོ་ཁ་ཤས་ཀྱི་ནང་ལོགས་ལ་ཨ་ནི་ཐའེ་ཝན་གྱི་མི་སེར་ཡིན་པ་ཡིན་ན་ཨ་ནི་བོད་ཀྱི་ས་ཁུལ་ཁག་དང་རྒྱ་ནག་ས་ཁུལ་ཁག་ལ་གལ་སྲིད་ཡུལ་སྐོར་སྤྲོ་འཆམ་དང་ད་ལས་དོན་ག་རེ་ཆེད་དུ་འགྲོ་བ་ཡིན་ན་ཁོང་ཚོ་ལ་དམིགས་བསལ་གྱི་ཡང་པ་སེ་ཅིག་གསར་པ་བཟོས་བྱས་ནས་ཨ་ནི་འདི་ས་གནས་འདི་ཁག་ལ་འགྲོ་བ་ལ་ཨ་ནི་དམིགས་བསལ་པ་སེ་དེ་མེད་པ་ཡིན་ན་འགྲོ་ཆོག་ཆོག་ཅིག་ཡོད་ས་མ་རེད། ད་ཧོང་ཀོང་གི་གནས་ཚུལ་དེ་གསལ་པོ་ཅིག་ཤེས་མ་སོང་ལགས། བཀའ་འདྲི་ཞུ་ཡས་གཅིག་དེ་ད་ཕལ་ཆེར་གཅིག་ཟེར་ན་འདི་དང་འབྲེལ་བ་ཆགས་མདོག་ཁ་པོ་རེད། དཔེར་ན་དེ་སྔོན་ལོ་མང་པོ་ཅིག་གོང་ལ་དེ་འདྲ་ཁེ་ན་ཌའི་བོམ་བྷར་ཌི་ཡར་ཟེར་གྱི་ཀམ་པ་ནི་གཅིག་གིས་བོད་ནང་ལ་རི་ལི་གི་སྒམ་ཆུང་བཟོ་མཁན་འདི་ཁེ་ན་ཌའི་ཀམ་པ་ནི་ཆགས་བསྡད་ཡོད་རེད། དེ་ནང་བཞིན་ཨིན་ཊར་ཀོན་ཊི་ནེན་ཊལ་མགྲོན་ཁང་གིས་བོད་ཀྱི་རྒྱལ་ས་ལྷ་སའི་ནང་མགྲོན་ཁང་བརྒྱབ་པ་དང་། དེ་འདྲའི་སྐབས་ལ་ད་ཅིག་ཕྱི་ལོགས་ནས་ངོ་རྒོལ་བྱེད་མཁན་མང་པོ་ཞེ་པོ་ཅིག་བྱུང་བ་རེད། སྐབས་དེ་དུས་བཙན་བྱོལ་བོད་གཞུང་གིས་ལམ་སྟོན་གྱི་དེབ་ཆུང་ཞིག་བཏོན་གནང་ཡོད་རེད། ཕྱི་རྒྱལ་མ་རྩ་བཙུགས་མཁན་ཁེ་ལས་མ་རྩ་བཙུགས་མཁན་ཚོས་བོད་ནང་ལ་ཡང་མ་རྩ་བཙུགས་པའི་སྐབས་ལ་བོད་པའི་རིག་གཞུང་ལ་གུས་བརྩི་བྱེད་དགོས་ཡ་དང་བོད་པའི་རིག་གཞུང་དང་མཐུན་པའི་ཐོག་ནས་ཨ་ནི་མ་རྩ་བཙུགས་དགོས་འདུག་ཟེར་བྱས་ལམ་སྟོན་གྱི་དེ་འདྲའི་ཕྱག་དེབ་བཏོན་ཡོད་རེད། དེ་ལ་ཡང་ད་ལྟ་བར་དུ་བརྩི་སྲུང་བྱེད་མཁན་དང་ཕྱི་རྒྱལ་ཁེ་ལས་དེ་ཚོས་ཀྱིས་དེ་ལ་ཡང་གདེང་འཇོག་བྱས་པ་དང་འདི་འདྲས་ཀྱི་གལ་ཡོད་པ་ཡིན་ན་ཞིབ་འཇུག་གནང་ལ། དེ་འདྲས་ཀྱི་ཕལ་ཆེར་གནས་ཚུལ་དེ་འདྲས་ལ་དོ་སྣང་དམིགས་བསལ་ཞིག་བྱས་མེད། ཡིན་ནའི་ཀྱི་སྤྱི་བཏང་གི་ད་གནས་ཚུལ་འདི་རིགས་ད་ད་ལྟ་ང་ཚོ་གི་འཛམ་བུ་གླིང་སྤྱི་ཡོངས་ལ་ད་རྒྱ་ནག་དེ་ཚོང་རྒྱག་ས་གི་ཁྲོམ་ར་ལྟེ་བ་དེ་ཆགས་བསྡད་ཡོད་རེད། ཨ་ནི་དམིགས་བསལ་གྱི་ད་འཛམ་བུ་གླིང་གི་སྒེར་ཡིན་ན་རེད། གཞུང་ཡིན་ན་རེད། ད་རྒྱ་ནག་མཉམ་པོ་ལ་ཚོང་རྒྱག་དུས་ཙམ་ནི་ད་ལྟ་ང་ཚོ་བཙན་བྱོལ་བོད་མི་སྒྲིག་འཛུགས་ངོས་ནས་ཀྱི་འབོད་སྐུལ་བྱས་པ་ནང་བཞིན་གྱི་དེ་ཚོ་ལ་ཕལ་ཆེར་ཚོང་རྒྱག་པའི་སྐབས་སུ་ལ་ཨ་ནི་ཁོང་ཚོའི་གི་གནད་དོན་གལ་ཆེན་པོ་གཅིག་ད་དེ་ང་ཚོའི་འབོད་སྐུལ་རང་རང་མ་གཞི་ང་ཚོས་ཁོང་ཚོ་བྱེད་དགོས་རེད་ཅེས་ང་ཚོས་ཞུ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་ནས་དེ་འདྲའི་གི་ཐོག་ལ་གི་ད་ཚོང་རྒྱག་པའི་སྐབས་སུ་ལ་གནད་དོན་མང་པོ་གཅིག་ཨ་ནི་ཁོང་ཚོས་གི་དེ་འདྲའི་ཐོག་ལ་གི་ཕལ་ཆེར་ཤུགས་རྒྱག་ཡ་ཁག་པོ་རེད་བསམ་གྱི་འདུག་ཚོང་དེ་ཚོང་རང་ལ་ཟེར་བྱས་ན་མ་གཞི་ཕལ་ཆེར་ཁག་པོ་རེད་བསམ་གྱི་འདུག་ལགས། ལགས་ལགས་སེ། རིག་འཛིན་རྡོ་རྗེ་ལགས། བཀའ་འདྲི་ཞུ་ཡ་མཐའ་མ་གཅིག་དེ་ད་ཆབ་སྲིད་དང་འབྲེལ་བ་ཆགས་ཡོང་གི་འདུག་དཔེར་ན་ད་གིན་ང་ཚོ་འཛུགས་སྐྲུན་སྐོར་ལ་བཀའ་མོལ་ཞུས་པ་རེད། ད་རྒྱ་ནག་གཞུང་གིས་བོད་ནང་མེ་འཁོར་ལྕགས་ལམ་འཛུགས་སྐྲུན་བྱས་རྗེས་ད་ད་ལྟ་གཞིས་ཀ་རྩེ་སླེབས། ད་འདི་སྐྱིད་རོང་བརྒྱུད་བྱས་བལ་ཡུལ་ལ་ཡ་ད་འགྲོ་ཡ་འདི་ཉག་གཅིག་ཆགས་བསྡད་ཡོད་རེད། བལ་ཡུལ་བར་དུ་སླེབས་ཚར་བའི་རྗེས་ལ་ད་རྒྱ་གར་ནང་མཐུད་བརྒྱབ་པ་ཡིན་ན་མཐུད་བརྒྱབ་པའི་དེ་སྟབས་བདེ་པོ་ཆགས་ཀྱི་ཡོད་རེད་པ། འདི་འདྲའི་ཐོག་ནས་རྒྱ་གར་གྱི་ཉམས་ཞིབ་པ་རེད། རྒྱ་གར་གྱི་མཁས་པ་ཚོས་ཀྱིས་རྒྱ་མི་གིས་བལ་ཡུལ་ས་མཚམས་བར་དུ་རི་ལི་ཁྲིད་ཡོང་བས་དེའི་སྒང་ལ་ཁོང་ཚོས་བློ་འཚབ་རེ་ཅིག་བྱེད་ཀྱི་ཡོད་ན་ཡང་དེ་གོ་སྐབས་ཡིན་པ་འདྲ་པོ་ཅིག་ལ་གཟིགས་ཀྱི་ཡོད་ན། ཨེ་ནི་འདིའི་ཐོག་ནས་ཡང་ཅིག་རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་ཡིན་ནའི་རེད། དེ་ཚོ་ཕར་བོད་ལ་འགྲོ་ཡ་རེད། བལ་ཡུལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཞུ་ནའི་རེད། ཚོང་པ་རེད། དེ་ཚོ་ཕར་བོད་ལ་འགྲོ་ཡ་རེད། དེ་འདྲས་ཀྱི་ཐོག་ནས་མ་འོངས་ག་འདྲས་རེ་ཅིག་ཆགས་ཀྱི་རེད་དགོངས་ཀྱི་འདུག་སྤྱིར་བཏང་ཡིན་ན་ད་རྒྱ་ནག་གཞུང་གིས་བཤད་བྱས་ན་ཁོང་ཚོས་ཀྱི་རྒྱུད་གཅིག་ལམ་གཅིག་གི་ལམ་ཁ་དེ་གཅིག་དེ་ད་ལྟ་ཤྲི་ལང་ཀ་གི་ད་ལྟ་ཁོང་ཚོས་ཀྱི་མཚོ་ལམ་དེ་ད་ལྟ་ཧམ་བན་ཀོ་ཊ་ཨ་ནི་གྲུ་གཟིངས་བཀག་སྐྱིལ་ནས་བྱས་ནས་ཀོལ་ཀ་ཏ་བར་དུ་སླེབས་ཡོད་ཟེར་ལབ་པ་རེད། ཨ་ནི་ཀོལ་ཀ་ཏ་ནས་དེ་ཡར་བལ་ཡུལ་ནང་ལ་འཛུལ་འགྲོ་གི་རེད། ཡིན་ནའི་ད་ཚང་མས་མཁྱེན་གསལ་རེད། ཨ་ནི་རྒྱ་གར་གཞུང་གི་ལངས་ཕྱོགས་དེ་ཨ་ནི་རྒྱ་ནག་གཞུང་གི་རྒྱུད་གཅིག་ལམ་གཅིག་གི་ལས་འགུལ་དེ་ལ་དེ་ཙམ་གྱི་གདེང་སྤོབས་དང་ཡིད་ཆེས་གཅིག་རྙེད་ཐུབ་ཡོད་མ་རེད། དེ་དུས་ཙམ་ནས་རྒྱ་ནག་གཞུང་གིས་ད་ལྟ་རྒྱུད་གཅིག་ལམ་གཅིག་གི་ཚོགས་འདུ་གལ་ཆེན་པོ་གཅིག་ལ་རྒྱ་གར་གཞུང་གི་སྐུ་ཚབ་བཅར་ཡོད་མ་རེད། ཚང་མས་མཁྱེན་གསལ་རེད། དེ་དུས་ཙམ་ནས་རྒྱ་གར་གྱིས་ཇི་སྲིད་རྒྱ་གར་གྱི་ད་ལྟ་ཀལ་ཀ་ཏ་དང་འབྲེལ་བ་རེད། གནས་ཚུལ་གྱི་རྒྱ་གར་གྱི་ས་མཚམས་ག་བ་ལ་གལ་སྲིད་རྒྱ་ནག་ནས་བོད་ཀྱི་ཁུལ་ནས་འགྲིམ་འགྲུལ་རེད། དེ་ནང་བཞིན་གྱི་དངོས་ཟོག་རེད། དེ་ནང་བཞིན་གྱི་གནས་མཇལ་འགྲོ་ས་གི་ལམ་ཁ་དང་དེ་འདྲའི་ཁྲིད་ཡོང་དུས་ཙམ་ནས་རྒྱ་ནག་གཞུང་གིས་དེ་བདེ་འཇགས་དང་སྤྱི་བཏང་གི་བདེ་སྲུང་ལ་དེ་གི་ཉེན་ཁ་ཆེན་པོ་ཅིག་ལྟ་བསྡད་དགོས་རེད་བསམ་གྱི་འདུག་ཡིན་ད་འདས་པའི་ལོ་ནང་ལོགས་ལ་ད་ལྟ་རྒྱ་གར་གྱི་ཨ་ནི་ས་མཚམས་ཁག་ལ་ལམ་ཁ་རྒྱག་ཡ་དེ་སྔོན་མ་ཡིན་ན་ཨ་ནི་ལམ་ཁ་རྒྱག་པ་ཡིན་ན་དེ་མ་འོངས་པ་ལ་རྒྱ་ནག་གིས་བེད་སྤྱོད་བྱེད་སྲིད་ཀྱི་རེད། དེ་འདྲས་ཀྱི་ལངས་ཕྱོགས་ཅིག་ཡོད་རེད། ད་འདས་པའི་ཆ་ལ་ད་ལྟའི་ཆ་ལ་ཨ་ནི་རྒྱ་གར་གཞུང་གི་ལངས་ཕྱོགས་དེ་འགྱུར་བ་བཏང་ཟེར་ན་ད་རྒྱ་གར་གཞུང་གིས་ཨ་ནི་ས་མཚམས་ཁག་གི་མངའ་སྡེ་ནང་ལོགས་ལ་ཨ་ནི་ལམ་ཁ་རེད། འགྲིམ་འགྲུལ་འགྲོ་ཡ་གི་ལམ་ཁ་གི་མཐུན་རྐྱེན་དེ་ཚོ་ཨ་ནི་ཡག་ཏུ་ཡག་ཏུ་གི་བཏང་ཡ་གི་ལངས་ཕྱོགས་ཅིག་གསར་བ་ཅིག་ལ་ཞུས་པ་རེད། ལགས་ལགས་སེ། ཨེ་ནི་ད་དེ་རིང་བཀའ་མོལ་ཞུ་མཚམས་དེ་བཞག་གི་ཡིན། ཨེ་ནི་ད་ལྟ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཌོག་ཊར་རིག་འཛིན་རྡོ་རྗེ་ལགས། དེ་རིང་ང་ཚོའི་གཏམ་གླེང་ལས་རིམ་འདིའི་ཐོག་ལ་རྒྱ་ནག་གཞུང་གིས་བོད་ནང་ཡུལ་སྐོར་སྤྲོ་འཆམ་གྱི་ལས་གྲྭའི་སྐོར་ལ་ཞིབ་ཕྲ་འགྲེལ་བརྗོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན།